ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱི་ཤུགས་རྐྱེན་གྱི་ཐད་ནས་བགྲོ་གླེང་ཚོགས་འདུ་ཞིག་ཚོགས་པ་དང་། ཨོ་སི་ཀྲོ་ལི་ཡ་རུ་བོད་རྒྱ་འབྲེལ་ལམ་སྐོར་གྱི་རྒྱལ་སྤྱིའི་མཁས་པའི་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་མཇུག་འབྲས་དང་བརྗོད་བྱ་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་རུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་རྒྱ་ནག་ཉམས་ཞིབ་པ་བློ་བཟང་ཉི་མ་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུང་འབྲེལ་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་གདན་འདྲེན་བྱས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཐེངས་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། ང་སི་ན་ཡ་འཛོམས་ཡིན། དེ་རིང་གསར་འགྱུར་ཞུ་རྒྱུའི་ནང་ཉེ་ཆར་རྒྱ་གར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཚོགས་ཡོད་པ་དང་། ཡང་སྐྱེ་རྒུ་མདོའི་ས་ཡོམ་གྱི་རྗེས་སུ་གཞུང་གི་རོགས་རམ་ཐོབ་ཡོད་ཀྱང་ལྟ་ཚུལ་ཧ་ཅང་མི་འདྲ་བ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་ད་ལྟ་ཀུན་གླེང་གི་གསར་འགྱུར་ཞིབ་ཕྲ་གཟིགས་རེད། རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོ་སྐྱོང་གནང་སྟེ་ལོ་གསར་པའི་ཚེས་1་བར་ཉིན་གཉིས་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཚོགས་ཡོད་པ་དང་། ཚོགས་འདུའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བསྐོ་གཞག་གནང་རྒྱུའི་འགྲོ་ལུགས་སྐོར་གྲོས་བསྡུར་བྱུང་ཡོད་པ་རེད། དེ་བཞིན་བོད་ཀྱི་ཛ་དྲག་གནས་སྟངས་དང་རྒྱ་ནག་གི་འགོ་ཁྲིད་གསར་པ་དང་། གྲོས་མོལ་ཐད་ཕན་ནུས་ལྡན་པའི་གླེང་སློང་བྱུང་སོང་ཞེས་བཀའ་ཤག་གིས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་མ་ཟད། བོད་མིའི་དབུ་ཁྲིད་ཀྱིས་འཚེ་བ་མེད་པ་དང་ལམ་དབུ་མའི་ཐབས་ལམ་ལ་འགྱུར་བ་མེད་པར་གནས་ཡོད་ཅེས་ནན་བརྗོད་གནང་ཡོད་ལ། ད་དུང་གྲོས་མོལ་ནི་བོད་ཀྱི་གནད་དོན་སེལ་རྒྱུའི་ཐབས་ལམ་ཉག་གཅིག་ཡིན་པར་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་པ་དང་། སྲིད་སྐྱོང་གིས་གྲོས་མོལ་གྱི་ནང་དོན་གཙོ་བོ་ཡིན་པ་དང་། བརྒྱུད་རིམ་ནི་དོན་དག་གཉིས་པ་ཡིན་པས་དོན་སྙིང་ལྡན་པའི་གྲོས་མོལ་ས་ཆ་དང་དུས་ཚོད་གང་འདྲ་ཞིག་ལ་འཚོགས་རྒྱུར་ང་ཚོ་གྲ་སྒྲིག་ཡོད་ཅེས་གསུངས་འདུག། ཚོགས་འདུར་ལས་དོན་ཚོགས་ཆུང་གི་ཚོགས་མི་དང་དམིགས་བསལ་སྐུ་ཚབ་ཟུར་པ་རྣམ་པ་གཉིས་ཡང་ཚོགས་མི་གཞན་ལྟར་མཉམ་ཞུགས་གནང་ཡོད་པ་རེད། བཀའ་ཤག་གི་གསལ་བསྒྲགས་ལ་གཞིགས་ན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དུ་ཚོགས་མི་འཕར་མ་བསྐོ་རྒྱུ་དང་། ལོ་འདིའི་ཟླ་བ་3་པར་རྒྱལ་ཡོངས་མི་དམངས་ཚོགས་ཆེན་བསྐོངས་ཏེ་རྒྱ་ནག་གི་འགོ་ཁྲིད་གསར་པས་འགན་འཁུར་ཆ་ཚང་ལེན་པའི་རྗེས་སུ་བསྐྱར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འཚོགས་རྒྱུ་ཡིན་པ་རེད། ཡང་བོད་མདོ་ཁམས་སྐྱེ་རྒུ་མདོའི་ནང་ས་ཡོམ་ཆེན་པོ་བྱུང་སྟེ་ལོ་3་མིན་ཙམ་ཕྱིན་པའི་དུས་འདིར་བོད་ཀྱི་ས་ཁུལ་འདིའི་ནང་རྒྱ་ནག་གཞུང་གིས་རང་བྱུང་གནོད་འཚེའི་དཀའ་ངལ་འཕྲད་པའི་བོད་མི་ཚོར་རོགས་སྐྱོར་གང་འདྲ་ཞིག་བྱས་མིན་ཐད་ལྟ་ཚུལ་ཧ་ཅང་མི་འདྲ་བ་ཞིག་ཡོང་གི་ཡོད་པ་རེད། ཡུལ་ཤུལ་གསར་པའི་འཛུགས་སྐྲུན་ལ་གྲིབ་ནག་གིས་གཡོ་བཞིན་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། སྤྱི་ལོ་གསར་ཚེས་ཀྱི་གོང་དུ་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་གིས་བོད་སྨད་ཕྱོགས་སྐྱེ་རྒུ་མདོའི་ཁུལ་དུ་ཕྱིན་ཏེ། ས་གནས་མི་མང་ལ་ལོ་གསར་གྱི་འཚམས་འདྲི་བྱས་པའི་དུས་མཚུངས། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ། འདས་པའི་ལོ་3་མིན་ཙམ་རིང་། རྒྱ་ནག་གཞུང་གིས་སྐྱེ་རྒུའི་ཁུལ་དུ་འཛུགས་སྐྲུན་བྱས་ཏེ། ས་ཡོམ་ནང་དཀའ་ངལ་འཕྲད་པའི་མི་མང་ཚོ་དེང་སྐབས་ཁང་པ་གསར་པའི་ནང་སྤོ་ཐུབ་པ་བྱུང་སྟེ། ཁོ་ཚོ་བདེ་སྐྱིད་ཀྱི་འཚོ་བ་སྐྱེལ་བཞིན་ཡོད་པའི་གསར་འགྱུར་མང་པོ་ཞིག་སྤེལ་ཡོད་པ་རེད། འོན་ཀྱང་སྐྱེ་རྒུའི་ཁུལ་གྱི་བོད་མི་མང་པོ་ཞིག་གིས། འདས་པའི་ལོ་3་ཙམ་རིང་། ཁོ་ཚོས་དངོས་སུ་མྱོང་དགོས་བྱུང་བའི་མྱོང་ཚོར་དེ་ཚོ་ནི་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་དང་ཧ་ཅང་མི་འདྲ་བ་ཞིག་ཡིན་པ་བརྗོད་ཀྱི་ཡོད་པ་མ་ཟད། གཞུང་གི་བྱེད་སྟངས་ལ་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་གནས་ཚུལ་ཡང་ཐེངས་འགའ་ཤས་བྱུང་ཡོད། ཉེ་དུས་རྒྱ་ནག་གི་དྲ་ལམ་ཐོག་ཡེ་ཤུའི་མི་རིགས་གླུ་གར་ཚོགས་པའི་འགན་འཛིན་གཞོན་པ་བོད་མི་མིང་ལ་ཞིང་ཕིང་ཟེར་བ་ཞིག་གིས། ཁོང་གི་ཁྱིམ་ཚང་ལ་འཕྲད་པའི་དཀའ་ངལ་རྣམས་བྲིས་ཡོད་པ་དེའི་ནང་། རྒྱ་ནག་གཞུང་གི་ལས་བྱེད་པ་ལོ་30་ཙམ་བྱེད་མྱོང་ཡོད་པའི་ཁོང་གི་ཨ་མ་པ་སངས་ལྷ་མོ་དང་། ནང་མི་ཚོས་ལོ་མང་རིང་གསོག་འཇོག་བྱས་ནས་བརྒྱབ་པའི་ཁང་པ་ཞིག་ཡུལ་ཤུལ་ས་ཡོམ་ནང་གནོད་སྐྱོན་ཆེན་པོ་བྱུང་མེད་རུང་། གཞུང་གི་ཁང་པ་གསར་རྒྱག་གི་མིང་འཁྱེར་ནས་ཁོ་ཚོའི་ཁང་པ་བཙན་འཕྲོག་བྱས་པ་དང་། དེའི་ཚབ་ལ་ཁང་པ་ཆུང་ཆུང་ཞིག་ལས་སྤྲད་མེད་པས། ནང་མི་ཚོས་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་ལ་ཞུ་གཏུག་གང་མང་བྱས་ཡོད་རུང་། ཁ་ཡ་བྱེད་མཁན་མ་བྱུང་བར། མཐར་ལོ་ན་62་ལ་སླེབས་པའི་པ་སངས་ལྷ་མོས། པེ་ཅིང་དུ་རྒྱ་ནག་དབུས་གཞུང་གི་ཁང་པའི་ལས་དོན་ཁང་དུ་ཞུ་གཏུག་བྱས་པའི་སྐབས་ལ། པེ་ཅིང་དུ་ཡོད་པའི་ལས་ཁུངས་འདིའི་མདུན་དུ་སྤྱི་ཟླ་9་པའི་ཚེས་13་ཉིན་རང་ལུས་མེར་སྲེག་བཏང་ཡོད་པ་འཁོད་འདུག། རྩོམ་འདིའི་ནང་པ་སངས་ལྷ་མོས་པེ་ཅིང་ལ་རང་ལུས་མེར་སྲེག་བཏང་བའི་སྐབས་གཡས་གཡོན་མི་ཚོས་མེ་བསད་ནས་འདས་གྲོངས་སོང་མེད་རུང་། རྒྱ་ནག་གཞུང་གིས་ཁོང་གི་ནང་མིར་འཕྲད་པའི་དཀའ་ངལ་ལ་ལྟ་རྟོག་ད་བར་གང་ཡང་བྱས་མེད་པ་འཁོད་འདུག། ཡུལ་ཤུལ་གྱི་གནས་ཚུལ་རྒྱུས་མངའ་ཡོད་མཁན་ཚོས་པ་སངས་ལྷ་མོའི་ཁྱིམ་ལ་འཕྲད་པའི་དཀའ་ངལ་དེ་དག་ནི་ཁོང་མི་ཚང་གཅིག་ལ་འཕྲད་པའི་དམིགས་བསལ་གྱི་གནས་ཚུལ་ཞིག་མ་ཡིན་པར། སྐྱེ་རྒུའི་ཁུལ་གྱི་བོད་མི་མང་པོར་དེ་དང་འདྲ་བའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་པ་བརྗོད་ཀྱི་འདུག། པ་སངས་ལྷ་མོའི་བུ་མོ་ཞིང་ཕིང་གིས་གནས་ཚུལ་དེ་དག་དྲ་ལམ་ཐོག་བྲིས་ནས་རྒྱ་ནག་ནང་ཁྱབ་བསྒྲགས་ཧ་ཅང་གི་ཆེན་པོ་བྱུང་བའི་རྗེས། ཉེ་སྔོན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་ཏེ། པ་སངས་ལྷ་མོའི་ཁང་པ་ནི་གཞུང་གི་འཆར་གཞི་དང་སྒྲིག་གཞི་གཞིར་བཟུང་གིས་སློག་ཡོད་ཚུལ་བཤད་འདུག་པ་ལས། པ་ པ་སངས་ལྷ་མོས་པེ་ཅིང་དུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་བདེན་པ་ཡིན་མིན་སོགས་གསལ་བཤད་གང་ཡང་བྱས་མི་འདུག། ཉེ་ཆར་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཇོ་ནང་པའི་སྨོན་ལམ་ཆེན་མོ་ཐེངས་11པ་དེ་ཚོགས་ཡོད་པ་དང་། གཟའ་ལྷག་པ་སྟེ་སྨོན་ལམ་གྱི་ཉིན་བཞི་པའི་ཚོགས་མགོན་དུ་རྒྱལ་བ་ཀརྨ་པ་མཆོག་ཆིབས་བསྒྱུར་གནང་འདུག། རྡོ་རྗེ་གདན་ནས་འབྲེལ་ཡོད་ནས་གནས་ཚུལ་བཏང་བར་གཞིགས་ན། འཛམ་གླིང་ཕན་བདེ་སྒྲུབ་པའི་ཆེད་དུ་སྨོན་ལམ་ཆེན་མོར་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་མཁན་གསུམ་བཅས་ཁྱོན་བླ་གྲྭ་1000ལྷག་ཕེབས་ཡོད་པ་དང་། སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་སྨོན་ལམ་ཚོགས་ཏེ་རྒྱ་ཆེ་ས་ནས་བསྟན་འགྲོ་སྤྱིའི་ཆེད་དང་། ལྷག་པར་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་གནང་མཁན་རྣམས་ས་ལམ་ལེགས་པར་བགྲོད་ནུས་པ་སོགས་ཐུགས་སྨོན་རྒྱ་ཆེན་པོ་གནང་གི་ཡོད་ལུགས་གསུངས་འདུག། ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་རྒྱ་གར་རྡོ་རྗེ་གདན་དུ་ལོ་ལྟར་དགུན་དུས་ནང་པའི་ཆོས་བརྒྱུད་ཁག་གིས་རང་གི་ཐུན་མོང་མིན་པའི་ལུགས་ཀྱི་སྨོན་ལམ་ཚོགས་སྲོལ་ཡོད་པ་མ་ཟད། བོད་པ་ཚོས་ནང་པའི་གནས་སྐོར་བ་འཛོམས་ཆེ་ཤོས་ཡོད་པའི་དུས་ཚོད་ཞིག་ཆགས་ཀྱི་ཡོད་པ་རེད། བཙན་བྱོལ་བོད་མིའི་གསར་འགྱུར་གཞན་ཞིག་ནི། བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་གིས་སློབ་ཕྲུག་100ལྷག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་ཁྲིད་དེ་ཟབ་སྦྱོང་ཕུལ་ཡོད་པ་རེད། དེ་བཞིན་གོ་སྒྲིག་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་དང་གྲོས་ཚོགས་སོགས་སུ་སློབ་ཕྲུག་རྣམས་ཆེད་དུ་ཁྲིད་ནས་ལས་ཁུངས་སོ་སོའི་འགན་འཁུར་སོགས་ངོ་སྤྲོད་གནང་སྟེ། སློབ་ཕྲུག་ཚོ་ལ་མྱོང་བ་གསར་པ་ཐོབ་པའི་སྐོར་གྱི་གནས་ཚུལ་རྒྱས་པ་དེ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཙན་བྱོལ་བོད་མིའི་གཞི་རིམ་སློབ་གྲྭ་ཁག་གི་འཛིན་རིམ་11པའི་སློབ་ཕྲུག་ཁག་ཅིག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ཕྱག་ལས་གནང་ཕྱོགས་དང་། བོད་ནང་གི་དངོས་ཡོད་གནས་སྟངས་ཐོག་གནང་པའི་སྐབས་འདིའི་ཟབ་སྦྱོང་དེ་ཁ་ཉིན་གཟའ་ལྷག་པའི་ཉིན་མཇུག་སྒྲིལ་བྱུང་ཡོད་པ་རེད། ཟབ་སྦྱོང་དེའི་ནང་ལ་བལ་ཡུལ་དང་རྒྱ་གར་རྒྱལ་ཡོངས་ནས་སློབ་གྲྭ་21གི་སློབ་ཕྲུག་105ས་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་དེའི་དམིགས་ཡུལ་དང་ཟབ་སྦྱོང་དེའི་ནང་དོན་བཅས་པའི་ཐོག་ལ། བོད་མི་མང་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུངས་པའི་ནང་། འཛམ་བུ་གླིང་ཕྱིའི་གི་ད་ལྟ་རྒྱལ་ཁབ་ཚོས་ཀྱི་འདི་འདྲའི་སྤྲད་སྲོལ་འདུག་བ། གཞི་རིམ་གྱི་དེ་འདྲའི་དེའི་མིག་དཔེ་བཟང་པོ་ཟིན་བྱས། ཨ་ནི་བརྗོད་གཞི་འདི་ཁོང་ཚོ་ལ་རན་དགོས་རྒྱུ་མཚན་འདི། ཁོང་ཚོ་དེ་གའི་དེ་སློབ་གྲྭ་ཚོའི་གི་སྐུ་ཚབ་རེད། དེ་ནས་མར་ཕལ་ཆེར་ཁོང་ཚོ་ལས་འགན་ཅིག་ཡོད་རེད། དེ་འདྲ་ཙང་བརྗོད་གཞི་ང་ཚོའི་མང་གཙོའི་གི་ད་ཅིག་སྒྲོམ་གཞི་ཡོངས་རྫོགས་ལོ། ཨ་ནི་ཁོ་རང་ཚོ་དེ་ཡོང་བྱས་སྦྱང་བཤད་ཐུབ་ཡས་ཅིག་དངོས་སུ་ངོ་སྤྲོད་ཐུབ་ཡས་ཅིག་ཆེད་དོན་མི་སྣ་ཚོ་མཇལ་ཐུབ་ཡས་ཅིག་དེ་ནས་མཉམ་དུ་ལ་ཡང་ང་ཚོའི་དངོས་ཡོད་གནད་དོན་འདི་བོད་མི་འཐབ་རྩོད་ཀྱི་རེད། འཐབ་རྩོད་ཀྱི་གནས་ཚུལ་འདི་ཡང་གནས་ཚུལ་གོ་ནས་ཅིག་དང་མཐོང་ནས་ཅིག་ཨ་ནི་ག་སོར་ཅིག་ཀློག་ནས་ཅིག་ཡོང་ཡ་ཡོད་རེད་དེ། དེ་ཉེ་པོ་ཡོང་བྱས་མཐོང་ཐོས་ཀློག་གསུམ་བྱས་བྱས། ཨ་ནི་ཁོ་ཚོ་དེ་ཡང་གང་བྱུང་བ་དེ་ཡང་མ་སློབ་གྲྭ་ཁག་སོ་སོ་ལ་དཔེ་མཚོན་གྱི་ཐོག་ནས་མ་གསལ་བཤད་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་སློབ་ཕྲུག་ཚོའི་གི་དམིགས་ཡུལ་རང་རེ་རེ་བགྲངས་ཡོང་དུས་དམིགས་ཡུལ་24འདུག་དེ་རིང་འདི་ནང་ལ་ཡང་ཁོ་རང་ཚོའི་དམིགས་ཡུལ་24ཐོག་མ་འོངས་པ་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡིན། གང་ཅིའི་དགེ་སྦྱོང་ནང་ལ་ཞུགས་ཀྱི་ཡོད་ནའི་རེད། གང་ཅིའི་དགེ་སྦྱོང་མ་ཡིན་པའི་ནང་ལ་ལས་ཀ་བྱེད་ཀྱི་ཡོད་ནའི་རེད། བྱས་ཙང་དེ་འདྲས་ཀྱི་ཨ་ནི་ག་ཚོད་རེད་ཅིག་དམིགས་ཡུལ་གཞི་བཟུང་གི་ཡང་ཁོ་རང་ཚོའི་གི་དེ་ལ་མིག་དཔེ་ཡོད་པ་དེ་འདྲ་ཟབ་སྦྱོང་བརྒྱུད་ནས་ཀྱི་རང་བཞིན་གྱི་ངེས་པ་རྙེད་པ་དེ་འདྲ་སྔོན་མ་བྱུང་མྱོང་ཟེར་མཁན་དེ་འདྲ་ཡོད་རེད། ཟབ་སྦྱོང་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་མཁས་པ་ཁག་གིས་བརྗོད་གཞི་མི་འདྲ་བ་20བརྒལ་བའི་ཐོག་ལ་གཏམ་བཤད་དང་གོ་བསྡུར་སྦྱང་བཤད་སོགས་ཟབ་ཞིང་རྒྱས་པ་ཞིག་བྱུང་འདུག་པས། ཟབ་སྦྱོང་ནང་ཞུགས་མཁན་སློབ་ཕྲུག་ཚོས་ཟབ་སྦྱོང་དེ་བཞིན་ཧ་ཅང་ཕན་ཐོགས་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། ཀ་ནས་བོད་གཞུང་དང་ཨ་ནི་དེ་འདྲའི་གི་སྒྲིག་འཛུགས་དང་སྒྲོམ་གཞི་དེ་ཚོ་ལ་སོགས་པ་དེ་འདྲའི་སྐོར་ལ་ཡང་དམིགས་སུ་བཀར་ནས་ཨ་ནི་ཚུགས་པ་ཚུགས་པ་ད་རང་སྐོར་ལ་ཨ་ནི་ཁོ་རང་ཚོ་ལས་མི་ཁག་གི་དེ་འདྲའི་ཅིག་གསུང་བཤད་གནང་ཡོང་དུས་ནམ་རྒྱུན་གོ་བདེ་བ་ལས་ལྷག་ཨ་ནི་སྤྱིར་བཏང་མི་སོ་སོ་ལ་ཅིག་དེ་ཚོ་ཚུགས་པ་རེ་རེ་གི་སྐོར་ལ་ཨ་ནི་ཅིག་ཤེས་ཡོན་དང་ལ་སོགས་པ་ཨ་ནི་དེ་འདྲའི་གི་གོ་རྟོགས་དེ་དཔེ་ཨ་ནི་རྒྱ་ཆེན་པོ་ཨ་ནི་ཅིག་ཉི་མ་གཉིས་ད་ལྟ་དེ་རིང་ཉི་མ་གཉིས་པ་རེད། དེའི་ཐོག་ལ་ཨ་ནི་དཔེ་སོ་སོ་ནམ་རྒྱུན་ལས་ཤེས་ཡོན་དངོས་གནས་དཔེ་ཟབ་སྦྱོང་ཨ་ནི་དེའི་ཐོག་ལ་དཔེ་ཨ་ནི་གོ་རྟོགས་དཔེ་ཨ་ནི་ཆེན་པོ་རག་འདུག། ཟབ་སྦྱོང་དེ་ནི་ཨ་ནི་ང་ཚོ་ལ་ད་སྔོན་ནས་མ་ཤེས་རྒྱུ་མང་པོ་ཅིག་ཤེས་རྒྱུ་བྱུང་བ་དང་ཨ་ནི་མཐོང་རྒྱ་ཐོས་རྒྱུ་མང་པོ་ཞིག་དཔེ་ཐོས་ཀྱི་འདུག་ར། འོ་དེ་ནི་ཨ་ནི་ངས་ཟབ་སྦྱོང་དེ་དཔེ་གལ་ཆེན་པོ་འདུག་བསམ། ངས་ད་ང་རང་སྔོན་མ་སློབ་གྲྭ་ནས་རང་ང་ཡི་མང་པོ་གོ་མྱོང་ཡོད་ཟབ་སྦྱོང་སྐོར་ལ། ཨ་ནི་འདི་སྐབས་སུ་ཨ་ནི་ཁོ་རང་པ་ཡི་སྔོན་འགྲོ་གི་སློབ་ཕྲུག་དེ་ཚོས་སེ་ཁོ་རང་གི་ད་ག་ལོར་ད་ཉམས་མྱོང་དེ་འདྲ་ང་ཚོར་ཤེས་འདུག་ར། ཨ་ནི་བོད་གཞུང་ད་དེ་འདྲ་འདུག་ད་བཀའ་ཤག་དང་ནི་སྐོར་ལ་མང་པོ་ལབ་ཟེར། ཡིན་ན་ཡང་ད་ཁོ་ཚོས་གསུངས་པ་ནང་བཞིན་ད་ཡང་ད་ལྟ་ང་རང་འདིར་སླེབས་ནས་ད་ཚོར་བ་དེ་ལོགས་ཀ་ཅིག་འདུག་ར། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་བོད་མིའི་སྤྱི་ཚོགས་ཀྱི་སྡེ་ཚན་མང་པོ་ཞིག་ལ་བོད་ཀྱི་གནས་སྟངས་དང་དམངས་གཙོ་འཕེལ་རྒྱས། ཁོར་ཡུག་སོགས་གནད་དོན་སྣ་མང་གི་ཐོག་ལ་ཟབ་སྦྱོང་གནང་གི་ཡོད་པ་མ་ཟད། བོད་མི་གཞོན་སྐྱེས་ཚོར་ཟབ་སྦྱོང་གནང་པའི་རིམ་པའི་ནང་ལ་གཞི་རིམ་སློབ་གྲྭའི་སློབ་ཕྲུག་ལ་ཟབ་སྦྱོང་གོ་སྒྲིག་གནང་ཡ་དེ་ཕྱི་ལོ་2004ལོ་ནས་འགོ་འཛུགས་གནང་ཡོད་པ་དང་། ད་རེས་བཞུགས་སྒར་རྡ་རམ་ས་ལར་གནང་བའི་ཟབ་སྦྱོང་དེ་ནི་ཐེངས་དགུ་པ་དེ་ཆགས་ཀྱི་ཡོད་པ་རེད། བོད་ལུགས་ཀྱི་ཐོག་ནས་གནམ་ལོ་གསར་དུ་བཞད་གྲབས་ཡོད་པའི་སྐབས་སུ་དགོན་པ་ཁག་ཏུ་དགུ་གཏོར་གྱི་འཆམ་རྒྱག་སྲོལ་ཡོད་པ་བཞིན། འདི་ལོ་ཕྱི་ལོ་2013་ལོ་གསར་དུ་བཞད་པ་དང་བསྟུན། རྒྱ་གར་བྱང་ཕྱོགས་སུ་བྱེས་ཀྱི་བཀའ་འགྱུར་རྙིང་མའི་རྡོ་རྗེ་བྲག་དགོན་དུ་བགེགས་བར་ཆད་བཟློག་རྒྱུའི་འཆམ་ཞིག་འཁྲབ་པའི་སྐོར། འདི་ག་རོའི་ཊར་གསར་ཁང་གིས་བཏང་བ་ཞིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། རྒྱ་གར་བྱང་གི་མངའ་སྡེ་ཧི་མ་ཅལ་གྱི་རྒྱལ་ས་སིམ་ལའི་ནང་ད་རེས་ཕྱི་ལོ་གསར་དུ་བཞད་པའི་ཉིན་མོ། དེ་གར་ཡོད་པའི་བོད་བརྒྱུད་ནང་བསྟན་གྱི་དགོན་པ་རྡོ་རྗེ་བྲག་ཞུ་བའི་ཆོས་རར། དགོན་པའི་དགེ་འདུན་པ་རྣམས་ཀྱིས་ཚོན་སྣ་བཀྲ་བའི་བོད་ཀྱི་ཐུན་མོང་མ་ཡིན་པའི་འཆམ་གོས་དག་བཞེས་ཏེ། རྡོ་རྗེ་བྲག་དགོན་གྱི་ངག་དང་དུང་དབྱངས་ཀྱི་ཁྲོད་སྐུ་འཆམ་གྱི་མཛད་པ་བསྐྱངས་ནས། གཡས་གཡོན་ས་ཁུལ་ནས་མཆོད་མཇལ་དང་ལྟད་མོ་ལ་བཅར་བའི་མི་སྡེར་རྣལ་འབྱོར་བའི་མཛད་པའི་བསོད་ནམས་ཀྱི་བྱིན་རླབས་ཞུ་བའི་གོ་སྐབས་གནང་། སྐུ་འཆམ་དེ་གྲས་ནི་བོད་ཀྱི་སྐར་རྩིས་ཐོག་གི་གནམ་ལོ་གསར་པའི་དགུ་གཏོར་སྐུ་འཆམ་གྱི་ཆོ་ག་ཕྱག་ལེན་ཡིན་ཀྱང་། ད་རེས་ཕྱི་ལོ་གསར་པའི་སྐབས་འདིར་འཛམ་གླིང་འདི་ན་རང་གཞན་སྡུག་ལ་སྦྱར་བའི་གནས་ཚུལ་རྒྱ་ཆེ་བྱུང་བའི་ཁྲོད། ལོ་འཁོར་སྐུ་འཆམ་གྱི་མཇལ་ཁ་གཅིག་ཐོབ་ན་རང་གི་བགེགས་བར་ཆད་བཟློག་འགྱུར་ཡོང་པའི་བྱིན་རླབས་ཐོབ་པ་དང་མཉམ་པའི་ཡིད་ཆེས་བྱེད་སྲོལ་ཡོད་པ། ཚེ་རིང་དབང་འདུས་ལགས་ཞུ་བས་ངོ་སྤྲོད་གནང་། If you see this, so it will just to remove all your bad or omens or whatever happens. རྒྱ་གར་སིམ་ལར་ཡོད་པའི་རྡོ་རྗེ་བྲག་དགོན་ནི་བོད་ཀྱི་ལྷོ་ཁའི་ཁུལ་དུ་དུས་རབས་13་པའི་ནང་ཕྱག་བཏབ་པའི་རྡོ་རྗེ་བྲག་དགོན་གྱི་ཡན་ལག་ཡིན་པ་རེད། 1960འི་ནང་རྒྱ་ནག་གིས་དགོན་པ་ཨ་མ་གཏོར་བཤིག་བཏང་པའི་རྗེས་སུ། རྒྱ་གར་དུ་མི་ཉམས་རྒྱུན་འཛིན་སླད་སླར་བཞེངས་ཡོད་པ་དང་། མདོ་ཁམས་གཙོ་བོར་བྱས་པའི་བོད་ས་གང་སར་དགོན་པའི་དགོན་ལག་དུ་མ་ཡོད་པ་ཡིན། གར་འཆམ་ནི་ཐོག་མར་བོད་ཀྱི་སྲིད་པ་ཆགས་པའི་རྗེས་སུ་དར་བའི་ཆོས་ལུགས་ཀྱི་བྱེད་སྒོ་ཞིག་ཡིན་པ་དང་། གསང་སྔགས་ནང་རྣལ་འབྱོར་པས་རང་ཉིད་ཐ་མལ་བའི་རྟོག་པ་དང་བྲལ་ཏེ་ཡི་དམ་ལྷ་རུ་བསྐྱེད་པའི་གསང་བའི་ཉམས་ལེན་ཆེན་པོ་ཅིག་ཡིན་རུང་། རྗེས་སུ་བསྟན་པ་ཕྱི་དར་དུས་རབས་ནས་བོད་རིགས་ཀྱི་རིག་གནས་ཁོངས་ཀྱི་འཁྲབ་སྟོན་སོགས་ནང་དུ་རྣལ་འབྱོར་བའི་མཛད་པ་དང་རྟོགས་པ་སྤྱི་དམངས་ལ་བྱིན་གྱིས་བརླབས་པ་སོགས་སླད་དར་སྲོལ་གྱིས་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་སྒྱུ་རྩལ་གྱི་ཁྲོད་དུ་སྟངས་སྟབས་དང་ཉམས་འགྱུར་ཐུན་མོང་མ་ཡིན་པ་གཅིག་དང་ལྡན་པར་གྱུར་པ་མ་ཚད། རྟོགས་པ་སྒྲུབ་པ་སོགས་ཀྱི་ཉམས་ལེན་ཞུ་རྒྱུ་ཡོད་པ་ཅིག་དང་། ད་དུང་མི་རིགས་ཀྱི་ཐུན་མིན་གྱི་རིག་གནས་ལོ་རྒྱུས་ངོ་སྤྲོད་ཅིང་ཆོས་ལུགས་གྲུབ་མཐའ་སོ་སོའི་ངོ་བོ་དང་ཁྱད་ཆོས་ལྡན་པའི་ངང་དགོན་སྡེ་གང་སར་དུས་ཚོད་ཁྱད་པར་ཅན་སྐབས་སུ་མཇལ་རྒྱུ་ཡོད་པ་ཞིག་ལ་གྱུར་ཡོད། གཤམ་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པ་ཞིག་གཟིགས་རོགས་གནང་། Do you solemnly swear that you will support and defend the Constitution of the United States against all enemies, foreign and domestic? གཟའ་ཕུར་བུའི་ཉིན་ཉེ་ཆར་འོས་བསྡུ་ཐོབ་མཁན་ཨ་རིའི་གྲོས་ཚོགས་འཐུས་མི་གསར་པས་ལས་འཁུར་བཞེས་པ་རེད། སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་འོས་བསྡུ་གསར་པ་ཐོབ་མཁན་དང་བསྐྱར་དུ་འོས་བསྡུ་ཐོབ་མཁན་གྲོས་ཚོགས་གོང་མའི་འཐུས་མིའི་ལས་འཁུར་དམ་བཅའ་བཞེས་ཤིང་། Congratulations, Senator. Congratulations. དེ་བཞིན་གྲོས་ཚོགས་འོག་མའི་ནང་དུ་གྲོས་ཚོགས་འཐུས་མིར་འདེམས་ཐོན་བྱུང་མཁན་འཐུས་མི་གསར་རྙིང་ཚང་མས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་དང་། And that you will well and faithfully discharge the duties of the office on which you are about to enter, so help you God. Congratulations, you're now members of the 113th Congress. སྐབས་113་པའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་བུད་མེད་འཐུས་མི་རྣམ་པས་གྲངས་ཉུང་དབུ་ཁྲིད་ནན་སི་པེ་ལོ་སི་དང་ལྷན་གྲོས་ཚོགས་ཀྱི་ཕྱི་ལ་པར་བསྒྲོན་པ་དང་། གྲོས་ཚོགས་འཐུས་མིར་ཨ་རིའི་ནང་མི་རིགས་དང་ཆོས་སྡེ་སྣ་འཛོམས་ཡོད་པ་མཚོན་ཡོད་པའི་ཨེ་ཤི་ཡའི་མི་རྒྱུད་ཡིན་པའི་འཐུས་མི་ལྔ་དང་ནང་པ་གཅིག་སོགས་འདུག། ཡང་སི་རི་ཡའི་གྱེན་ལངས་ཤོག་ཁག་གིས་ཏབ་ཏ་ནཱས་ཞེས་པའི་དམག་སྒར་གྱི་གནམ་ཐང་འཁྲིས་སུ་ཡང་བསྐྱར་གཏོར་རྒོལ་བཏང་སྟེ་གནམ་དམག་གི་སྟོབས་ཤུགས་སྐྱོ་རུ་གཏོང་ཐབས་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་བཤད་ན། གཟའ་ཕུར་བུའི་ཉིན་བྱང་ཕྱོགས་ཞིང་ཆེན་ཞིག་ཏུ་གྱེན་ལངས་དམག་མི་དང་གཞུང་དམག་དབར་འཁྲུག་འཛིང་བྱུང་ཡོད་རེད་ཟེར། ལོ་གཉིས་ཙམ་སོང་བའི་སི་རི་ཡའི་དམག་འཁྲུག་ཁྲོད་མི་ཁྲི་དྲུག་ལྷག་གི་ཚེ་སྲོག་ཤོར་བ་རེད་ཅེས་རྒྱལ་ཚོགས་ཀྱིས་བསྡོམས་བརྒྱབ་པའི་གྲུབ་འབྲས་གསར་ཤོས་ནང་གསལ་ཡོད་པ་རེད། ཡང་རྒྱ་གར་བ་སློབ་ཕྲུག་བུད་མེད་ཞིག་ལ་མི་དྲུག་གིས་སྡེབ་ཏུ་བཙན་གཡེམ་བྱས་ཏེ་འདས་གྲོངས་སོང་བའི་གནས་ཚུལ་དང་འབྲེལ། རྒྱ་གར་གཞུང་གིས་གཟའ་ཕུར་བུའི་ཉིན་དོགས་ཡོད་མི་ལྔ་ལ་དངོས་སུ་ཉེས་པ་བཙུགས་ཡོད་པ་རེད། དོགས་ཡོད་མི་དྲུག་ནས་གཅིག་ལོ་ཆུང་ངུ་ཡིན་སྲིད་པ་མ་གཏོགས། གཞན་ལྔ་པོ་ལ་ཁྲིམས་ཁང་གིས་མི་བསད་པ་དང་བཙན་ཁྲིད་བྱས་པ། བཙན་གཡེམ་བྱས་པ་སོགས་ཉེས་པ་བཙུགས་ཡོད་པ་དང་། མང་ཚོགས་ཀྱི་དགོས་འདུན་ལྟར་གཞུང་གིས་ཁོང་ཚོར་སྲོག་ཐོག་ཉེས་ཆད་གཅོད་སྲིད་པ་ཡིན་ཞིང་། གནོད་འཚེ་ཕོག་མཁན་བུད་མེད་དེ་གྲོངས་པའི་རྐྱེན་སོགས་ལ་བརྟེན། རྒྱ་གར་དུ་བུད་མེད་ལ་སྲུང་སྐྱོབ་བྱེད་ཕྱོགས་སྐོར་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་པ་རེད། མཚམས་འདི་ནས་གསར་འགྱུར་ལེ་ཚན་ཆ་ཚང་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་རླུང་འཕྲིན་བརྒྱུད་ནས་ང་ཚོའི་ལས་རིམ་གསན་ཐུབ་ཀྱི་ཡོད། ཡང་དྲ་ཚིགས་www.voatibetan.com་བརྒྱུད་ནས་ཡང་གསན་གཟིགས་ཐུབ་ཀྱི་ཡོད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་བཞུགས་སྒར་རྡ་རམ་ས་ལ་དང་ཨོ་སི་ཀྲེ་ལི་ཡ་ནང་དུ་འཚོགས་པའི་བོད་རྒྱ་མཁས་པའི་བགྲོ་གླེང་ཚོགས་འདུ་དེ་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ལ་གཟིགས་པར་ཞུ། དྲ་ དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ། སྤྱི་ལོ་2013་ལོའི་ལོ་གསར་བའི་དུས་འདིར་འདས་པའི་ལོ་ངོ་གཅིག་རིང་གི་བོད་ཀྱི་དྲ་ལམ་རིག་གནས་ཀྱི་ཐད་དྲ་ནང་གི་བོད་ཀྱི་ལེ་ཚན་ནས་ཕྱིར་མིག་ལྟ་རྒྱུ་ཡིན་ན་ཡང་། ཐོག་མར་དྲ་ནང་གི་གསར་འགྱུར་ནང་དུ་ཞུ་རྒྱུ་ཞིག་ལ། ད་པར་འདི་མཐོང་ཡོང་བ་དང་མཉམ་དུ་མི་ཕལ་ཆེ་ཤོས་ཀྱིས་ཤེས་ཀྱི་རེད། ཁོང་ནི་བོད་ཀྱི་དེང་རབས་ཀྱི་གླུ་གཞས་ལེན་མཁན་ཐོག་མའི་གྲས་ཀྱི་གླུ་བ་ཡ་དོན་ལགས་རེད་ལ། དྲ་རྒྱའི་སྒང་དུ་ཁོང་དང་འབྲེལ་བའི་གནས་ཚུལ་གསར་བ་ཅིག་ཐོན་འདུག། བོད་ཀྱི་རིག་གནས་དྲ་བ་ཅེས་པའི་དྲ་ངོས་འདིར་གླུ་བ་ཡ་དོན་ལགས་ཀྱིས་ཡུན་རིང་མི་འགོར་བར་ཡུམ་སྐད་ཀྱི་གླུ་གཞས་འོད་སྡེར་འགྲེམས་སྤེལ་བྱ་རྒྱུ་ཡིན་པས། འོད་སྡེར་གྱི་རྒྱབ་བཤུས་ཇུས་འགོད་ཀྱི་ཐད་ལ་ཇུས་འགོད་བྱས་ཟིན་པའི་པར་རིས་དང་བསམ་ཚུལ་ལ་སོགས་པའི་མཁོ་འདོན་གནང་མཁན་ཡོད་ཚེ། ཁུས་ཁུས་ཡིག་ཟམ་འདི་བརྒྱུད་དེ་བསྐུར་ཐུབ་པར་གནས་ཚུལ་སྤེལ་འདུག། ཕྱི་ལོ་2012་ལོའི་དྲ་རྒྱའི་སྒང་གི་དོན་རྐྱེན་དང་གླེང་གཞི་སོགས་ལ་ཕྱིར་མིག་ཅིག་བལྟས་པ་ཡིན་ན། ད་ལོ་བོད་ཕྱི་ནང་གི་དྲ་རྒྱའི་སྒང་དུ་གསར་གཏོད་ཆེན་པོ་དེ་འདྲ་སླེབས་མེད་ན་ར། སྤྱོད་སྒོ་དང་རྣམ་པ་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད། རིག་འབྱུང་དོན་གྲུབ་བཀྲ་ཤིས་ནི་བོད་ཕྱི་ནང་གི་དྲ་རྒྱའི་རིག་གནས་ཀྱི་སྒང་དུ་དོ་སྣང་ཆེན་པོ་བྱེད་མཁན་ཅིག་ཡིན་ལ། ཁོ་རང་ཉིད་ཀྱང་དྲ་རྒྱའི་སྒང་གི་རྩོམ་སྒྲིག་པ་ཅིག་ཡིན། རིག་འབྱུང་དོན་གྲུབ་བཀྲ་ཤིས་ཀྱིས་ཕྱི་ལོ་2012་ལོའི་བོད་ཀྱི་དྲ་རྒྱའི་རིག་གནས་འཕེལ་རིམ་གྱི་སྐོར་ལ་འདི་འདྲ་ཅིག་བརྗོད་བྱུང་། བོད་ཡིག་ཡིན་ན་ཆོག་གི། རྒྱ་ཡིག་ཡིན་ན་ཆོག། ཨིན་ཇིའི་སྒང་ལ་2012་ལོ་ལ་དམིགས་བསལ་གྱི་ཡར་རྒྱས་ཤུགས་ཆེན་པོ་དང་། ཨ་ནི་འབུར་དུ་ཐོན་པ་གི་བྱ་བ་དེ་འདྲའི་གི་དམིགས་བསལ་བྱུང་ཡོད་མ་རེད། ད་ཡིན་ན་ཡང་ད་ཁ་ཤས་ཅིག་གནད་འགག་ཁ་ཤས་ཅིག་ག་རེ་བྱུང་ལབ་ན། བོད་ནང་ལ་དམིགས་བསལ་གྱི་དྲ་རྒྱ་གསར་བ་རྣམ་པ་གསར་བ་ནང་བརྗོད་བྱ་བྱེ་བྲག་པ་སྒང་ལ་ཡོད་རྒྱུ་གི་དྲ་བ། དཔེ་བཞག་ན་བོད་ནང་གི་ལ་ཨ་ནི་བོད་བརྙན་དྲ་བ་ཟེར་ཡ་འདུག། བོད་བརྙན་དྲ་བ་ཟེར་ཡ་ཅིག་ཐོན་ཡོད་རེད། དེ་གི་ག་རེ་བྱེད་དགོས་ལབ་ན། གཙོ་བོ་ཕྱི་རྒྱལ་གྱི་གློག་བརྙན་དེ་ཚོ་བོད་ཡིག་ནང་བསྒྱུར་ཡ། ཡང་རྩིས་འཁོར་དྲ་བ་ཟེར། དེ་གི་ག་རེ་བྱེད་དགོས་ལབ་ན། རྩིས་འཁོར་དྲ་བ་གི་གློག་ཀླད་ཤེས་བྱ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཚང་མ་བོད་ཡིག་གི་ནང་ནས་རྦད་དེ་ཀློག་རྒྱུ་ཡོད་པ་དང་ནི་ལྟ་རྒྱུ་ཡོད་པ་དེ་འདྲའི་གི་རྣམ་པ་ཅིག། ཡང་བོད་ནང་གི་ན་གཞོན་གསར་བ་ཟེར་གི་དྲ་བ་དེ་གི་ག་རེ་བྱེད་དགོས་ལབ་ན། དྲ་རྒྱ་བརྒྱུད་ཀྱི་ཨ་ནི་མི་ལ་བཅར་འདྲི་བྱེད་ཀྱི་བཅར་འདྲི་གི་རྣམ་པ་དེ་ཨ་ནི་བརྙན་འཕྲིན་སྒང་ལ་ཡོད་རྒྱུ་དྲ་བ་སྒང་ལ་དེ་འདྲའི་གི་རྣམ་པ་བཟོ་གི། ཡང་བོད་ནང་ལ་ད་ལྟ་གི་བོད་ཀྱི་སློབ་གསོའི་དྲ་བ་ཟེར་མཁན་དེ་གི་ག་རེ་བྱེད་ཤག་ལབ་ན། བོད་ནང་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་ཚོ་གི་ཨ་ནི་འཆད་ཁྲིད་ཅིག་བྱ་རྒྱུ་སློབ་ཁྲིད་བྱེད་རྒྱུ་དེ་ཚོ་ཨ་ནི་འདི་གི་སྒང་ལ་དྲ་བ་སྒང་ལ་བཞག་ཅིག་ཨ་ནི་ཀློག་པ་པོ་དེ་ཚོ་ལྟ་ཐུབ་པ་ལྟ་ཉན་ཐུབ་པ་དེ་འདྲའི་ཟེར་བ་རེད། ད་ལྷག་པར་དུ་བོད་ཕྱི་ལ་མཚོན་པ་ནི་ཕལ་ཆེར་2012་ལོ་དྲ་བ་གཅིག་གི་སྒང་ལ་གནས་ཚུལ་བྱེ་བྲག་པ་སྒང་ལ་དམིགས་སུ་ཐོན་མཁན་དེ་སྐར་ཁུང་དྲ་བ་དེ་རེད། སྐར་ཁུང་དྲ་བ་གིས་གཙོ་བོ་ཨིན་ཇི་དང་རྒྱ་ཡིག་ནང་ལ་ཡོད་རྒྱུ་ཚད་ལྡན་གྱི་རྩོམ་ཡིག་དེ་ཚོ་བོད་ཡིག་ནང་ལ་བསྒྱུར་གྱི་ཡོད་རེད། ད་ཨིན་ཇི་གི་དྲ་བ་ཡིན་པ་ཡིན་ན་བོད་ནང་ལ་ཡོད་མ་རེད། བོད་ཕྱི་ལོགས་ཀྱི་ཨིན་ཇི་གི་དྲ་བ་ནང་གི་རི་མཐོ་ས་གཙང་ཟེར་ཡ་དེ། རི་མཐོ་ས་གཙང་གི་སྤྱིར་བཏང་ནས་ཨ་ནི་རྒྱ་ཡིག་དང་བོད་ཡིག་གི་སྒང་ནས་ཕར་ཨིན་ཇིའི་སྒང་ལ་བསྒྱུར་གྱི་དུས་སུ་ལྟ་བུ་ཡིན་ན། ད་ལོ་ནས་ག་རེ་བྱས་པ་ལབ་ན་2012་ནས་ད་ཨིན་ཇི་གཅིག་པུ་མ་ཡིན་པ་བོད་ཡིག་དང་རྒྱ་ཡིག་ཡང་ཡོད་མཁན། ད་ཁོ་སྐད་ཡིག་གསུམ་གྱི་རྣམ་པ་ཡོད་རྒྱུ་དྲ་བ་གཅིག་བཟོས་ཡོད་རེད་ད། དེ་ཡང་གཅིག་རེད། ད་ཕྱི་སོ་ཡིན་པ་ནི་ཨ་ནི་རྒྱ་ཡིག་ནང་ལ་བོད་ནང་ལ་སྔོན་མ་ནས་ཡོད་རྒྱུ་དེ་ཚོ་ད་ཡོད་པ་ཅིག། དེ་སྒང་ལ་རྣམ་པ་གསར་བ་དེ་འདྲའི་ཕལ་ཆེར་ངས་ནི་མཐོང་མ་སོང་། ཕལ་ཆེར་ཉུང་ཉུང་རེད། ཨ་ནི་བོད་ཕྱི་ལ་ནི་རྒྱ་ཡིག་གི་བོད་པ་རང་གིས་གཉེར་དགོས་རྒྱུ་རྒྱ་ཡིག་གི་དྲ་རྒྱ་དེ་འདྲ་ཡོད་མ་རེད། ད་དེ་བྱས་ཙང་པ་དེ་སྒང་ལ་འཕེལ་རྒྱས་ལྟ་ས་ཡོད་མ་རེད། དོན་གྲུབ་བཀྲ་ཤིས་ཀྱིས་སྒང་ནས་གསུངས་པའི་བོད་བརྙན་དྲ་བ་ཟེར་བ་གི་དྲ་ཚིགས་དེ་གློག་བརྙན་གྱི་ཕྱོགས་ཀྱི་ཤེས་བྱ་རྣམས་བོད་ཡིག་ནང་བསྒྱུར་གྱི་ཡོད་པ་དང་། ང་ཚོས་གློག་བརྙན་ལ་ལྟ་སྐབས་སྐད་ཆའི་ནང་དོན་རྣམས་བརྙན་ཐོག་ཏུ་བོད་ཡིག་ལ་ཕབ་ཀྱིན་ཡོད་པ་རེད། དྲ་རྒྱ་འདི་ཆེད་ལས་གློག་བརྙན་གྱི་ཕྱོགས་ཀྱི་དྲ་ཚིགས་ཅིག་རེད་འདུག། དེ་བཞིན་ཡང་ན་གཞོན་གསར་བ་ཅེས་པའི་དྲ་ཚིགས་འདི་ནི་སྤྱི་ལོ་2012་ལོར་བོད་ཕྱི་ནང་གི་དྲ་ཚིགས་ཀྱི་སྤྱོད་སྒོ་དང་རྣམ་པ་གསར་བསྒྱུར་དེ་འབུར་དུ་ཐོན་པའི་དྲ་ཚིགས་གཅིག་པུ་དེ་ཆགས་ཡོད་ལ། བོད་མི་ན་གཞོན་སྐོར་ཞིག་གིས་དྲ་ལམ་བརྙན་འཕྲིན་གྱི་ལེ་ཚན་ཡང་གསར་བསྒྱུར་དང་གསར་གཏོད་བྱས་འདུག། དེ་ནས་ཡང་སྒང་ནས་དོན་གྲུབ་བཀྲ་ཤིས་ལགས་ཀྱིས་གླེང་སློང་བྱུང་བའི་སྐར་ཁུང་དྲ་ཚིགས་ལྟ་བུ་ཡིན་ན། བོད་ཕྱི་ལོགས་ཀྱི་ན་གཞོན་ཤེས་ཡོན་པ་སྐོར་ཅིག་གིས་དབྱིན་ཇི་དང་རྒྱ་ཡིག་གི་ནང་གི་རྩོམ་ཡིག་ལེགས་ཐོན་ཅན་རྣམས་བོད་བསྒྱུར་བྱས་ཏེ། བོད་མི་ཚོས་རྒྱལ་ཁབ་གཞན་དང་མི་རིགས་གཞན་པ། ཡང་ན་བོད་མི་སྐད་ཡིག་གཞན་པ་བེད་སྤྱོད་ཀྱིས་རྩོམ་ཡིག་འབྲི་བཞིན་པ་ཚོའི་བསམ་བློ་ལ་ཤེས་རྟོགས་ཐུབ་ས་ཞིག་རེད་འདུག། ཡང་དེ་ལས་ལྡོག་སྟེ་སྐར་ཁུང་དང་ཅུང་མ་འདྲ་བ་ཞིག་ལ། རི་མཐོ་ས་གཙང་ཟེར་ཡ་གི་དྲ་ཚིགས་འདིའི་ནང་དུ་བོད་མི་བོད་ཡིག་དང་རྒྱ་ཡིག་གི་ནང་རྩོམ་འབྲི་གནང་མཁན་དེ་ཚོ་གི་བརྩམས་ཆོས་རྣམས་དབྱིན་ཇི་གི་ནང་བསྒྱུར་ཏེ། བོད་མིའི་བསམ་བློ་ཕྱི་ལོགས་ལ་ཤེས་རྟོགས་བྱུང་དུ་འཇུག་གི་ཡོད་པ་རེད། དེ་མ་ཟད་ཡང་ཕྱི་ལོ་2012་ལོར་རི་མཐོ་ས་གཙང་གི་དྲ་ཚིགས་ནང་དུ་རྒྱ་ཡིག་དང་བོད་ཡིག་ཀྱང་གསར་བསྒྱུར་ཁ་སྣོན་བྱས་འདུག། ཡང་དོན་གྲུབ་བཀྲ་ཤིས་ལགས་ཀྱིས་བརྗོད་ན། སྤྱིའི་ཆ་ནས་བོད་མི་ཚོའི་དྲ་ལམ་རིག་གནས་འདིར་གསར་གཏོད་སོགས་ཀྱི་ཆ་དེ་ཙམ་ཞིག་མེད་ན་ཡང་། སྤྱོད་སྒོ་ཡི་ཆ་ནས་བཤད་ན། ད་ལོ་ཕྱི་ལོ་2012་ལོར་དྲ་ངོས་སྤྱོད་སྒོ་དང་ནུས་པ་ཐོན་པར་བརྗོད་ཀྱི་འདུག། 2012་ལོ་ལ་བོད་པ་གི་དྲ་རྒྱ་གི་བརྒྱུད་ལམ་དེ་བེད་སྤྱོད་སྒང་ལ་དམིགས་བསལ་གྱི་ག་རེ་བྱུང་བ་ལབ་ན། ཨ་ནི་གཅིག་ད་ལྟ་ཕྱི་ལོགས་ལ་ཡོད་མཁན་བོད་པ་དེ་ཚོས་ཡུ་ཊུབ་ཟེར་དེ་བེད་སྤྱོད་གཏོང་ཡ་སྒང་ལ་སྔོན་མ་དང་མ་འདྲ་བ་ཅིག། ལྷག་པར་དུ་རང་ལུས་མེ་སྲེག་དང་འབྲེལ་བ་ཡོད་སྒང་ནས་བོད་པ་དེ་ཚོས་ཡུ་ཊུབ་སྒང་ནས་ཡུ་ཊུབ་སྒང་ལ་སོ་སོ་གི་སྐར་མ་1་དང་སྐར་མ་2་གི་ཨ་ནི་རེ་འབོད་ཀྱི་འཕྲིན་ཐུང་དེ་འདྲ་སོ་སོ་གི་བཞག་བྱས། ཨ་ནི་སོ་སོ་གནས་ས་གི་ལུང་པ་གི་སྲིད་འཛིན་དང་སྲིད་བློན་དེ་ཚོ་ལ་རེ་སྐུལ་བྱེད་ཡ་གི་ཨ་ནི་ཡུ་ཊུབ་བརྒྱུད་ཀྱི་དེ་འདྲའི་གི་ལས་འགུལ་ཅིག་ཤུགས་ཆེན་པོ་ཅིག་བྱུང་བ་རེད། ད་དེ་ཕལ་ཆེར་ཡང་ཡུ་ཊུབ་བེད་སྤྱོད་བཏང་སྟངས་སྒང་ལ་ལོ་རྒྱུས་སྒང་ལ་མ་བྱུང་བ་རྣམ་པ་གསར་བ་ཅིག་རེད། ཨ་ནི་གཅིག་ ངོ་དེབ་ཟེར་ཡ་དེ་རེད། ངོ་དེབ་སྒང་ལ་རྦད་དེ་བོད་ནང་གི་རང་ལུས་མེ་སྲེག་ཡིན་ན་ཆོག་རེད། གཞན་དག་གི་གནས་ཚུལ་ག་རེ་བོད་དོན་དང་འབྲེལ་བ་གི་གནས་ཚུལ་འཇོག་ཡ་དང་གནས་ཚུལ་མི་ལ་བགོ་བཤའ་རྒྱག་ཡ། ཨ་ནི་ངོ་དེབ་ཀྱི་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་ཡ་དེ་འདྲའི་སྒང་ལ་བོད་པ་རྦད་དེ་ངོ་དེབ་བེད་སྤྱོད་གཏོང་མཁན་ཤུགས་ཆེར་འགྲོ། གསར་འགྱུར་འཇོག་མཁན་ཤུགས་ཆེར་འགྲོ། ཨ་ནི་ཕལ་ཆེར་བོད་པ་གི་གསར་འགྱུར་ལ་བརྩིས་མ་ཕལ་ཆེར་དྲ་རྒྱ་སྒང་ལ་མ་སླེབས་སྒང་ལ་ངོ་དེབ་སྒང་ལ་ལྷག་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་། ད་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་རེད། 2012་ལོ་ནི་བོད་པ་རེ་རེ་རྦད་དེ་རེ་རེ་གསར་འགོད་པ་གི་ཆགས་འགྲོ་ཡ་རྦད་དེ་ངོ་དེབ་ཀྱི་ཅིག་དེ་འདྲའི་གི་རྣམ་པ་ཅིག་བྱུང་ཡོད་རེད། ཨ་ནི་གཅིག་བོད་ནང་གི་ཝེ་པོ་ཟེར་ཡ་དེ་ཝེ་པོ་སྒང་ལ་ཨ་ནི་བོད་ནང་གི་བོད་པ་དེ་ཚོ་ཡང་རྦད་དེ་གནས་ཚུལ་ན་ཆོག་གི་རེད། བསམ་ཚུལ་ན་ཆོག་དེ་ཚོ་རྦད་དེ་ཝེ་པོ་སྒང་ལ་བཞག་མཁན་མང་འགྲོ་ཡ། ད་ཨ་ནི་ལྷག་པར་དུ་ཝེ་པོ་བེད་སྤྱོད་བཏང་མཁན་ཤུགས་ཆེར་འགྲོ་ཡ། ད་དེ་ཚོ་ཕལ་ཆེར་བེད་སྤྱོད་ཀྱི་སྒང་ནས་ཕལ་ཆེར་2012་ལོ་ལ་བེད་སྤྱོད་བཏང་སྟངས་དྲ་རྒྱ་སྒང་ལ་དེ་ཤུགས་ཆེ་ཤོས་ཅིག་རེད། ང་ཚོས་སྒང་ནས་ཕྱི་ལོ་2012་ལོའི་བོད་ཀྱི་དྲ་ལམ་རིག་གནས་ལ་འཕེལ་རྒྱས་དང་གསར་གཏོད་ཀྱི་ཆ་ཧ་ཅང་གི་ཞན་ན་ཡང་། སྤྱོད་སྒོ་གི་ཆ་ནས་ནུས་པ་ཆེན་པོ་ཅིག་ཐོན་ཡོད་པ་ལ་སོགས་པའི་ཐད་ནས་སྐད་ཆ་བཤད་ཟིན་པ་ཡིན། མཚམས་འདི་ནས་ཡང་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེ་ལ་ཐུག་སོང་། དེ་རིང་ང་ཚོས་ཕྱི་ལོ་2012་ལོར་ཡུ་ཊུབ་དྲ་བརྙན་གྱི་ནང་གི་བོད་མི་རང་ཉིད་ཀྱིས་བཏང་བའི་གཞས་མང་པོ་ཅིག་ཡར་འཇུག་བྱས་ཡོད་པའི་ཁྲོད་ཀྱི་གཞས་མང་ཤོས་ལྟ་མཁན་གང་དེ་ཆགས་ཡོད་པ་དེ་ལ་མཉམ་དུ་ལྟ། སོ་དང་ལེ་མོ་སོ། ལྷ་ས་ནོར་བུ་གླིང་ལ་སོ་ཡ་ལ། ནོར་བུ་མི་འདུག་མ་ལ་སོ། སོ་ཡ་ལ་ཇོ་ཤ་ཡིད་བཞིན་ནོར་བུ་ལ། ནོར་བུ་མི་ན་གང་རེད་ཧེ། སོ་དང་ལེ་མོ་སོ། སོ་དང་ལེ་མོ་སོ། དང་ཤ་ཤོ་མི་ལི་ལ་སོ་ཡ་ལ། ནོར་བུ་མི་འདུག་མ་ལ་སོ། སོ་ཡ་ལ་ཤོ་མི་དམ་ཆོས་ཚེ་རིང་ལ། ནོར་བུ་མི་ན་གང་རེད་ཧེ། སོ་དང་ལེ་མོ་སོ། སྒང་གི་གཞས་དེ་ནི་ཕྱི་ལོ་2012་ལོ་ལ་ཡར་འཇུག་བྱས་ཏེ་ད་ལྟའི་བར་དུ་ལྟ་གྲངས་87000་ཙམ་ཟིན་འདུག་ལ། གཞས་དེའི་མིང་ལ་ནོར་བུ་དང་གཞས་གཏོང་མཁན་ཡིན་ན་ནོར་བ་རེད་འདུག་གཞས་དེའི་ཚིག་དང་གདངས་སོགས་བོད་ཀྱི་དམངས་ཁྲོད་རང་ནས་བྱུང་བ་རེད་འདུག་ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་ཉི་མ་གསུམ་གྱི་རིང་འཚོགས་པའི་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱི་ཤུགས་རྐྱེན་ཐེབས་ཀྱི་བགྲོ་གླེང་ཚོགས་འདུ་དང་། ཨོ་སི་ཀྲོ་ལི་ཡ་གི་གྲོང་ཁྱེར་སི་ཏི་ནེའི་ནང་དུ་ཉི་མ་གཉིས་ཀྱི་རིང་འཚོགས་པའི་བོད་རྒྱ་འབྲེལ་ལམ་སྐོར་གྱི་རྒྱལ་སྤྱིའི་མཁས་པའི་ལྷན་ཚོགས་གཉིས་ཀྱི་བསྡོམས་ཚིག་དང་བརྗོད་བྱ་གི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཨོ་སི་ཀྲོ་ལི་ཡ་གི་བགྲོ་གླེང་ཚོགས་འདུ་ལ་མཉམ་ཞུགས་གནང་མཁན་དང་། སུད་སི་གྲོང་ཁྱེར་ཇི་ནེ་ཝ་ནང་དུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་རྒྱ་ནག་ཉམས་ཞིབ་པ་བློ་བཟང་ཉི་མ་ལགས་སི་ཀའེ་པི་བརྒྱུད་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་ཉི་མ་གསུམ་གྱི་རིང་གི་མཁས་པའི་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་མཁན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཟུང་འབྲེལ་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་གདན་འདྲེན་ཞུས་ཡོད། དང་པོ་དེ་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དེ་ནས་དོན་གྲུབ་རྒྱལ་པོ་ལགས། ད་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་ཚེས་28་ནས་30་ཐམ་པ་བར་དུ་ཉི་མ་གསུམ་གྱི་རིང་དུ་ཚོགས་པའི་ཚོགས་འདུ་དེ་གི་སྟེང་དུ། ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་དུ་ཅིག་དྲུང་གཞོན་དང་དྲུང་ལས་ལ་སོགས་པ་ད་གནས་རིམ་མཐོ་ནོ་གི་བོད་གཞུང་གི་ཟུར་ཞུ་མི་སྣ་མང་པོ་ཅིག་མཉམ་ཞུགས་གནང་འདུག་བགྲོ་གླེང་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ། གཙོ་བོ་དེ་ཐོག་མ་དེ་ད་ལྟ་རྒྱ་ནག་འགོ་ཁྲིད་འཕོ་འགྱུར་ཕྱིན་པ་དེ་གིས་ཨ་ནི་རྒྱ་ནག་མི་མང་རེད། བོད་མི་མང་རེད། ཨ་ནི་དེ་མིན་རྒྱ་ནག་གི་ད་གྲངས་ཉུང་མི་རིགས་གཞན་ལ་འཕོ་འགྱུར་ག་རེ་ག་རེ་འགྲོ་གི་ཡོད་མེད། འདི་གི་སྒང་ལ་ད་ད་ལྟའི་རྒྱལ་སྤྱིའི་ནང་བསམ་བློ་ད་བསམ་ཚུལ་རེད། ལྟ་ཕྱོགས་རེད། ལངས་ཕྱོགས་འདྲ་མི་འདྲ་ག་ཚོད་ཡོད་པ་འདི་གའི་ཚང་མ་འདི་གི་ཐོག་ལ་བགྲོ་གླེང་བྱེད་ཡ་རེད། ཨ་ནི་དམིགས་ཡུལ་གཉིས་པ་གཞན་པ་གཅིག་གང་ལབ་ན་ད་ང་ཚོའི་བོད་པའི་ན་གཞོན་ཉམས་ཞིབ་པ་མང་པོ་ཅིག་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་གཙོ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོའི་གི་ན་གཞོན་ཉམས་ཞིབ་པ་སྐྱེད་སྲིང་བྱས་ཏེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལན་གྱི་བགྲོ་གླེང་ཚོགས་འདུ་འདིའི་ནང་ཨ་ནི་རྒྱལ་སྤྱིའི་ནང་ཡོངས་གྲགས་ཀྱི་ད་མཁས་པ་རེད། མཁས་པ་རྣམས་མཉམ་ཞུགས་བྱས་ཡོད་རེད། ཨ་ནི་དེ་དང་མཉམ་དུ་ ད་ལྟ་བོད་པའི་མཁས་པ་དང་ཉམས་ཞིབ་པ་རེད། ད་འདི་དང་མཉམ་དུ་ཡང་ང་ཚོའི་ན་གཞོན་ཉམས་ཞིབ་པ་ཁྱོན་བསྡོམས་ད་མི་སྣ་18་ཀྱིས་ད་གནད་དོན་འདྲ་མི་འདྲ་ཐོག་ལ་རྒྱ་ནག་འཕོ་འགྱུར་དང་འབྲེལ་བའི་ཆེད་གནད་དོན་འདྲ་མི་འདྲ་ཐོག་ལ་ཨ་ནི་བསམ་ཚུལ་སྤུངས་བྱས་བགྲོ་གླེང་ལྷུག་པོ་ཞིག་བྱུང་སོང་ནའང་། ལགས་སོ། ད་ཁྱེད་གོང་དུ་ཆེད་མཁས་པ་མང་པོ་ཞིག་གདན་འདྲེན་བྱས་ཡོད་ནས་གསུངས་སོང་ན། ཕྱི་ལོགས་ནས་མཁས་པ་ག་ཚོད་ཅིག་གདན་འདྲེན་བྱས་ཡོད་ན། ཁོ་རང་ཚོ་ཅིག་ཉམས་ཞིབ་པ་རེད་པས། ཡང་ན་ཅིག་ཆབ་སྲིད་ཀྱི་ད་ཅིག་འགན་འཛིན་མཁན་གྱི་དེ་འདྲ་རེད་པས། ཡང་ན་ལས་འགུལ་སྤེལ་མཁན་རེད། ཁོ་རང་ཚོ་རིགས་ག་རེ་ག་རེ་ཞིག་གཏོགས་ཀྱི་ཡོད་ན། མང་ཆེ་ཅིག་སློབ་དཔོན་ཆགས་བསྡད་ཡོད་རེད། ཨ་ནི་འགའ་ཤས་ཅིག་ནམ་རྒྱུན་ནས་རྩོམ་པ་པོ་དཔེར་ན་ཆ་བཞག་ན་ད་ངོ་སྤྲོད་ཞུས་པ་ཡིན་ན། ད་ད་ལྟ་ཨ་རི་ནས་ད་ལྟ་ཌོག་ཊར་གོ་ཌོན་ཅང་། ད་ཁོ་རང་ཡིན་ན་ད་ད་ལྟ་དེབ་སྙན་གྲགས་ཆེན་པོ་Coming Collapse of China། ད་འཐོར་ལ་ཉེ་བའི་རྒྱ་ནག་ཞུ་བ་རེད། ད་འོ་འདི་རྩོམ་པ་པོ་བྱས། ཨ་ནི་ནམ་རྒྱུན་ནས་ཚགས་པར་ཁག་གི་ནང་ལོགས་ལ་རྩོམ་འབྲི་གནང་མཁན་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ང་ཚོ་ཡང་སློབ་དཔོན་Michael Van Walt ཁོ་རང་ཡོད་རེད། ཁོ་རང་ཡིན་ན་ད་ཡང་བོད་དང་ལྷག་པར་དུ་བོད་དང་འབྲེལ་བའི་ཆེད་ཁྲིམས་ཐོག་ནས་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། བོད་ཀྱི་རྒྱ་ནག་བཙན་བཟུང་བྱས་པ་དེ་ཁྲིམས་ཐོག་གནས་སྟངས་ག་འདྲས་འདི་གི་ཐོག་ལ་མཁས་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་གཞི་བཟུང་ཡང་ཐའེ་ཝན་ནས་ཡིན་པ་ད་ལྟ་སློབ་དཔོན་ཁྲོང་པིན་ལིན་ཁོ་རང་འདྲ་བོ་ཅིག་ཆ་བཞག་ན། ད་དེ་སྔ་ད་ལྟའི་ཆར་ཏན་ཅང་大学གི་ནང་ལོགས་སློབ་དཔོན་གྱི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ཡང་དེ་སྔ་ཐའེ་ཝན་གྱི་བདེ་སྲུང་བློན་ཆེན་ཟུར་པ་ཡང་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་གཅིག་མཚུངས་ད་ལྟ་ཡང་རྒྱ་ནག་གི་ནང་ལོགས་ནས་ཡང་སློབ་དཔོན་ཁག་གཉིས་ཡོད་རེད། Professor Madhu Bala དང་Upanti Bhattacharya། ད་ལྟ་Doctor Upanti Bhattacharya བྱས་ཁོ་རང་ཚོ་བྱས། ད་གང་ལྟར་གང་ཅི་ཕྱོགས་ཡོངས་ནས་ད་བསམ་ཚུལ་འདྲ་མི་འདྲ་བཞེས་མཁན། ཨ་ནི་བསམ་བློ་བཏང་ཕྱོགས་འདྲ་མི་འདྲ་ཡོད་མཁན་གྱི་མཁས་པ་སྣ་ཁ་མང་པོ་འཛོམས་བསྡད་ཡོད་གསུངས་ཞུ། ལགས་སོ། དེ་ནས་ད་ཁོ་རང་ཚོ་གི་མི་རེ་རེ་གི་ལྟ་བ་དེ་ཚོ་ང་རང་ཚོས་རིམ་བཞིན་དུ་བགྲོ་གླེང་བྱ་གི་ཡིན། དེ་ནས་བློ་བཟང་ཉི་མ་ལགས། ད་འདས་པའི་ད་29་དང་30་ཐམ་པ་ཉི་མ་དེ་ལ་ཡང་ད་ཨོ་སི་ཀྲོ་ལི་ཡ་གི་གྲོང་ཁྱེར་སིད་ནེ་གི་ནང་དུ་ཡང་ཉི་མ་གཉིས་ཀྱི་རིང་གི་ཚོགས་འདུ་ཅིག་ཚོགས་ཡོད་རེད། ན་ཚོགས་འདུ་དེ་གི་སྒང་ལ་ཅིག་རྒྱལ་ཁབ་བརྒྱད་ཀྱི་མི་སྣ་དང་ད་མི་100་ཐམ་པ་ལྷག་མཉམ་ཞུགས་བཏང་ཡོད་པའི་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག་བགྲོ་གླེང་ཚོགས་འདུ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་པ། བརྗོད་བྱ་དེ་གཙོ་བོ་དེ་ད་སྤྱིར་བཏང་དེ་འགུལ་ལ་རྒྱལ་སྤྱི་གི་སྒྲིག་འཛུགས་ཁག་ཡིན་ན་རེད། རྒྱ་རིགས་ཀྱི་དམངས་གཙོ་དོན་གཉེར་བ་གི་སྒྲིག་འཛུགས་ཁག་ཡིན་ན་རེད། འབོད་སྐུལ་གྱི་གཞི་གི་ད་ག་རེ་སྒྲོམ་གཞི་དེ་གཅིག་པ་གཅིག་རྐྱང་རེད། གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་ནག་གི་མི་རིགས་དང་ཆོས་ལུགས་ཀྱི་ཐོག་ལ་སྲིད་ཇུས་ནོར་འཁྲུལ་དེ་ཡོ་བསྲང་བྱེད་དགོས། གཉིས་པ་དེ་ད་ག་རེ་ཟེར་ན། འཛམ་བུ་གླིང་དྲང་བདེན་གྱི་སྒྲིག་འཛུགས་ཁག་གསར་འགྱུར་བརྒྱུད་ལམ་ཁག་བོད་ལ་ཡིན་ན་ལྟ་ཞིབ་བྱེད་ག་བཏང་དགོས་ཀྱི་ཡོད། དེ་སྒང་ལ་ཡིན་ན་ད་ག་རེ་ཟེར་ན། རྒྱ་ནག་གི་ད་ལྟ་གི་སྲིད་ཇུས་དེ་མུ་མཐུད་ནས་འདི་འདྲ་ཅིག་གི་ད་དམ་དྲག་འོག་ལ་ཅིག་གནས་པ་ཡིན་ན། བོད་ནང་གི་གནས་ཚུལ་དེ་ཛ་དྲག་རུ་འགྲོ་གི་ཡོད་པ། འཛམ་གླིང་གི་མི་མང་ཚོ་དང་དྲང་བདེན་གྱི་མི་མང་དང་སྒྲིག་འཛུགས་ཁག་གིས་འདི་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་ཁ་ཚ་དགོས་གཏུགས་ཀྱི་ད་ག་རེ་ཟེར་དུས་ཚོད་ཅིག་ལ་ཐུག་བསྡད་ཡོད་རེད། ངེས་པར་དུ་དེ་རང་ལུས་མེར་སྲེག་གི་ད་མི་100་ལ་ལོན་པའི་གི་གནས་ཚུལ་དེ་ཧ་ཅང་གི་ལོ་རྒྱུས་ཐོག་ལ་ཡིན་ན་བྱུང་མ་མྱོང་བའི་དོན་རྐྱེན་ཅིག་ཡིན་ཚར་དུས། འདི་དམིགས་བསལ་གྱི་ད་ག་རེ་ཟེར་ན་ང་ཚོ་དོ་སྣང་བྱེད་དགོས་ཡ་དང་། དེ་འགྲོ་བ་མིའི་ལུས་ཀྱི་ལོ་རྒྱུས་ཐོག་ལ་ཡིན་ན་དེ་ཧ་ཅང་གི་སེམས་སྐྱོ་དགོས་ཡ་གི་གནས་ཚུལ་ཅིག་ཡིན་པ། འོ་དེ་ངོས་འཛིན་བྱེད་དགོས་ཀྱི་རེད། འོ་དེ་འདྲ་ཡིན་ཚར་དུས་ད་རེས་ཀྱི་གྲོས་ཆོད་དེ་ནང་ལོགས་ལ་ད་བསྒྲགས་གཏམ་འདྲ་ཅིག་རེད། ད་གཙོ་བོ་བསྒྲགས་གཏམ་འདྲ་དེ་ནང་ལོགས་ལ་ནི་གཙོ་བོ་གི་ཁྱད་ཆོས་རེ་ཅིག་ག་རེ་བྱུང་ཡོད་ཟེར་ན། རྒྱ་མི་གི་ཚོགས་མི་ཚོ་གིས་བོད་རང་བཙན་དེ་བོད་མི་རིགས་ཀྱི་ཐོབ་ཐང་རེད་ཟེར་ཡ་དེ་ད་རེས་ཀྱི་ཚོགས་འདུ་དེའི་ནང་ལོགས་ལ་རྒྱ་རིགས་ཚོ་གི་ད་གི་ལྟ་བ་དེ་འདྲ་ཅིག་སླེབས་ཤག་དེ་གི་སྒང་ལ་ཡིན་ན་གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་བོད་ནང་དང་གི་རྒྱ་དང་བོད་མི་རིགས་གཉིས་བར་གྱི་དཀའ་ངལ་དང་དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡིན་ན། དམིགས་བསལ་གྱི་གཏན་འབེབས་བྱས་བཞག་རྒྱུ་གི་དབུ་མའི་ལམ་ལ་ནི་རྒྱབ་སྐྱོར་100%ཐམ་པ་གཙང་མ་གི་ཡོད། འོ་དེ་འདྲ་ཅིག་གི་ད་ག་རེ་ཟེར་དགོས་རེད། ད་རེས་སི་ཚོགས་འདུ་དེ་ནང་ལོགས་ལ་ཡིན་ན། གྲོས་ཆོད་ཐོག་ཟེར་ན་ད་བསྒྲགས་གཏམ་ཐོག་ལ་ཡིན་ན་ད་དེ་འདྲ་ཅིག་ཞུ་གི་བསྒྲགས་གཏམ་མར་སྤེལ་ཡོང་དུས་དེ་འདྲ་ཅིག་གི་ད་བྱུང་སོང་། རེད། ལགས་སོ། བློ་བཟང་ཉི་མ་ལགས། ད་བསྒྲགས་གཏམ་དེ་གི་ནང་དུ་དབུ་མའི་ལམ་གྱི་སྒང་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་པ་དེ་གསལ་བོ་ཅིག་འདུག་ན། ད་གོང་དུ་དེ་རྡ་རམ་ས་ལ་ནས་ཚོགས་པའི་ཚོགས་འདུ་དེ་གི་སྒང་དུ་བརྗོད་བྱ་གཙོ་བོ་དེ་ད་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་དང་ད་བོད་ལ་ཤུགས་རྐྱེན་ག་རེ་ཐེབས་པ་དེ་གི་སྐོར་རེད་འདུག་ཨོ་སི་ཀྲོ་ལི་ཡ་ནས་ཚོགས་འདུ་དེ་གི་སྒང་ལ་ད་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་དང་བོད་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། དེ་གི་སྐོར་ནས་བགྲོ་གླེང་ག་རེ་བྱུང་ཡོད་ན། ད་རྒྱ་ནག་གཞུང་གི་འགོ་ཁྲིད་འཕོ་འགྱུར་འགྲོ་ཡ་ལ་ཚོགས་བཅར་བ་རྒྱ་མི་ཚོ་གིས་ཞེ་དྲག་རེ་བ་རྒྱག་གི་མི་འདུག་ག་རེ་རེད་ཟེར་ན། ཚོགས་བཅར་བ་རྒྱ་མི་མང་ཆེ་ཤོས་རྒྱ་ནག་གི་དམར་པོ་སྲིད་གཞུང་འོག་ལ་ཡིན་ན་གདུག་རྩུབ་ཀྱི་སྲིད་གཞུང་འོག་ལ་མྱངས་མྱོང་མཁན་གྱི་དམངས་གཙོ་དོན་གཉེར་བ་ཤ་སྟག་ཡིན་ཚར་དུས། རྒྱ་ནག་གུང་ཁྲན་ཏང་ལ་ཡིད་ཆེས་ཞེ་དྲག་བྱེད་ཡ་ཡོད་མ་རེད། གཙོ་ཆེ་ཤོས་དེ་ལས་འགུལ་གང་མང་སྤེལ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་རེད། ཐབས་ལམ་གསར་པ་འཚོལ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་རེད། རྒྱ་ནག་འགོ་ཁྲིད་ཚོ་ལ་གནོན་ཤུགས་སྤྲད་དགོས་རེད། ད་ལྟ་རྒྱ་ནག་གཞུང་དེ་ལ་ཡིན་ན་འབོ་ལུག་ཡག་གི་ཐག་ཉེ་རུ་འགྲོ་ཡག་གི་ཅིག་ད་ག་རེ་ཟེར་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ང་ཚོ་ཚང་མ་གིས་རྒྱ་ནག་གི་གཞུང་དེ་དང་སྲིད་དབང་སྒེར་འཛིན་གྱི་གཅིག་གྱུར་གྱི་གཞུང་དེ་ལ་ཡིན་ན་གནོན་ཤུགས་གང་ཐུབ་ཐུབ་སྤྲད་ཐུབ་དགོས་རེད། དེ་ཡིད་ཆེས་ཅིག་དང་རེ་བ་རྐྱང་རྐྱང་རེ་སྒུག་རྐྱང་རྐྱང་བྱས་དེ་ལས་ཀྱི་ཕན་ཐོགས་ཀྱི་མ་རེད་ཟེར། ད་དེ་ད་ལྟ་གི་རྒྱ་རིགས་ཚོ་གི་ལྟ་བ་དེ་ནི་དམིགས་བསལ་འདྲ་ཞིག་དེ་འདྲ་ཞིག་རེད། བློ་བཟང་ཉི་མ་ལགས་ན་དེ་ད་ལས་འགུལ་ག་རེ་སྤེལ་དགོས་ཀྱི་རེད། གནོན་ཤུགས་ག་འདྲ་བྱས་ནས་གཏང་དགོས་ཀྱི་རེད། དེ་གི་སྐོར་ནས་ཁོ་རང་ཚོས་ཅིག་བསམ་འཆར་འདྲ་བོ་ག་རེ་བཏོན་སོང་། ད་ལས་འགུལ་སྤེལ་ཡག་གི་སྤྱི་བཏང་གི་ག་རེ་རེད་ཟེར་ན། ཁོང་རྣམ་པ་གིས་ག་རེ་གསུང་གི་འདུག་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་བོད་རྒྱ་འབྲེལ་ལམ་ཤུགས་ཆེ་རུ་གཏང་དགོས་ཡ་ཟེར་ཡ་དེ་ཧ་ཅང་གི་རྣམ་དཔྱོད་མཆོག་ཏུ་ཡངས་པ་གི་ཅིག་སྲིད་བྱུས་ཅིག་རེད་ཤག་འདི་ད་ལྟ་གང་ལ་གང་འཚམ་ད་ལོ་ཁ་ཤས་ཅིག་ཕྱིན་པ་ཡིན་ཙང་དུས་དེ་གི་གྲུབ་འབྲས་ཤུགས་ཆེན་པོ་ཐེབས་ཡོང་གི་འདུག་ད་གཙོ་ཆེ་ཤོས་རྒྱ་ནག་གི་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་དང་རྒྱ་ནག་གི་ད་ཅིག་ག་རེ་ཟེར་གསར་ཤོག་ཡིན་ན་རེད། ད་དེའི་ཐོག་ལ་ཡིན་ན་བཀག་འགོག་ཤུགས་ཆེན་པོ་བྱས་ནས་རྒྱ་ནག་མི་མང་གིས་དངོས་ཡོད་གནས་ཚུལ་ལ་ཤེས་རྟོགས་ཐུབ་ཡ་ལ་ཁོ་རང་ཚོ་དཀའ་ངལ་བཟོ་གི་ཡོད་རེད། དེ་ལ་བར་ཆད་བཏང་གི་ཡོད་རེད། དེ་ལ་དམ་དྲག་བྱེད་ཀྱི་ཡོད་རེད། དེ་ལ་ཁ་གཏད་བཅག་ཡ་གི་ཐོག་ལ་ཡིན་ན། གཅིག་ནས་གསར་འགྱུར་བརྒྱུད་ལམ་གི་ཐོག་གཉིས་ནས་དྲ་རྒྱ་གི་ཐོག་དེང་དུས་ཀྱི་ཐབས་ལམ་གསར་པ་འཚོལ་ནས། དཔེར་ན་ཆ་བཞག་ན། ཕྱི་ཕྱོགས་ལ་ཡོང་མཁན་གྱི་རྒྱ་རིགས་སློབ་ཕྲུག་པ་ཡིན་ན་རེད། ཚོང་འབྲེལ་པ་ཡིན་ན་རེད། གང་ལྟར་རྒྱ་ནག་སྐམ་ས་ཆེན་མོ་ནས་ཡོང་མཁན་གྱི་མི་གི་རིགས་དེ་ཚོ་ལ་ཡིན་ན། གང་མང་མང་གིས་བོད་ཀྱི་གནས་སྟངས་གསལ་བཤད་བྱེད་དགོས་པ་དང་། རྒྱ་ནག་གཞུང་གི་ལྐོག་ཟ་རུལ་སུངས་ཀྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ལ་གསལ་བཤད་བྱེད་དགོས་ཀྱི་ཡོད་པ། དེབ་དང་དྲ་རྒྱ་དང་། དཔེར་ན་བགྲོ་གླེང་ཚོགས་འདུ་ཡིན་ན་རེད། མི་རེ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 ་ངོ་གཏུག་བྱས་ནས་འགྲེལ་བཤད་རྒྱག་དགོས་ཡ་དེ་དང་། འཛམ་བུ་གླིང་གི་ད་གཙོ་ཆེ་ཤོས་དྲང་བདེན་གྱི་མི་མང་གིས་གཞུང་ལ་གནོན་ཤུགས་སྤྲད་ཡ་དང་། ད་ཐབས་ལམ་མང་པོ་ཅིག་ཐོག་ནས་ཐབས་ཤེས་འཚོལ་དགོས་ཀྱི་ཡོད་པ་ཟེར་ནས། ད་དེ་འདྲ་ཅིག་ཁོ་རང་ཚོ་གི་ཚོགས་འདུ་ནང་ལ་དེ་འདྲ་ཅིག་བཀའ་མོལ་ཞུས་སོང་སྟེ། ཐབས་ལམ་དངོས་གནས་དྲང་གནས་ཀྱི་འཆར་གཞི་ཐོག་ལ་ཡིན་ན་ཐུག་ཡོང་དུས་ག་འདྲ་བྱེད་དགོས་མེད་དེ། ད་མ་འོངས་པ་ལ་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུ་རེད་མི་ཤེས། དེ་ག་རེ་ཟེར་ན། ད་ལྟ་གི་གནས་སྟངས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་ཐབས་ལམ་ཅིག་འཚོལ་གྱི་ཡོད་རེད། ད་ལྟ་ཕྱི་ཕྱོགས་ཀྱི་རྒྱ་རིགས་ཚོ་ཡིན་ན་རེད། བོད་པ་ཚོ་ཡིན་ན་ཐབས་ལམ་ཅིག་འཚོལ་གྱི་ཡོད་རེད། འཚོལ་སྟངས་དེ་ལ་ཡིན་ན། ཁོ་རང་ཚོ་གི་གནས་སྟངས་ལ་བསྟུན་ནས་ཐབས་ཤེས་གསར་པ་ཅིག་འཚོལ་དགོས་ཀྱི་རེད་ཟེར་ནས་དེ་འདྲ་ཅིག་ཚོགས་འདུ་སྒང་ལ་ད་བཀའ་མོལ་བྱུང་སོང་། ལགས་སོ། དེ་ནས་དོན་གྲུབ་རྒྱལ་པོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་ཡ་གང་ལ། བཞུགས་སྒར་རྡ་རམ་ས་ལ་ནས་ཚོགས་པའི་ཉི་མ་གསུམ་གྱི་རིང་གི་བགྲོ་གླེང་ཚོགས་འདུ་དེ་གི་བརྗོད་བྱ་གཙོ་བོ་ནི་ད་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་དང་བོད་ཀྱི་ནང་ལ་ཐེབས་པའི་ཤུགས་རྐྱེན་གྱི་ཐད་རེད། ད་དེ་འདྲ་གི་ཅིག་སྐུ་མགྲོན་མང་པོ་ཅིག་གདན་འདྲེན་བྱས་ནས་གཏམ་བཤད་གནང་ཡོད་དུས། ད་ཁོ་རང་ཚོས་ད་ཉམས་ཞིབ་གནང་བ་ལྟར་ན། རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་བྱུང་བའི་རྗེས་སུ་ཅིག་བོད་དོན་ལ་ཤུགས་རྐྱེན་ག་རེ་ག་རེ་ཞིག་ཐེབས་ཀྱི་རེད་ལབ་ཀྱི་འདུག་ད་ད་ལྟའི་ཆར་རྒྱལ་སྤྱིའི་གི་ནང་ལ་རྒྱ་ནག་འགོ་ཁྲིད་འཕོ་འགྱུར་འགྲོ་བ་དེའི་རྐྱེན་གྱིས་ཤུགས་རྐྱེན་ག་རེ་ག་རེ་ཐེབས་རེད་ཟེར་ན། རྒྱལ་སྤྱིའི་གི་ནང་ལོགས་གླེང་ཕྱོགས་ཁག་འདྲ་མི་འདྲ་ཡོད་པ་དེ་ཚང་མ་ང་ཚོའི་ཚོགས་ཆེན་གྱི་ནང་ལ་ད་ཚབ་མཚོན་ཐུབ་ངེས་འདུག་བསམ་པ་དྲན་བྱུང་། ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན། མང་ཆེ་ང་རང་ཚོ་དེ་བགྲོ་གླེང་ཚོགས་འདུའི་ནང་ལ་ཕེབས་མཁན་མཁས་པ་ཁག་ཁོང་ཚོ་ཁག་ད་རྒྱ་ཆེ་ས་ནས་ཕར་དབྱེ་བ་འདྲ་ཕྱེ་བ་ཡིན་ན། ད་ནམ་རྒྱུན་ནས་རྒྱལ་སྤྱིའི་ནང་ལོགས་ལ་ད་China Optimist་དང་China Pessimist། ད་ག་ཞུ་དགོས་རེད། རྒྱ་ནག་གི་བཟང་ཕྱོགས་ཀྱི་ཕྱོགས་ནས་འགྲེལ་བཤད་རྒྱག་མཁན་ཁག་ཅིག་དང་། ངན་ཕྱོགས་ཀྱི་ཕྱོགས་ནས་འགྲེལ་བཤད་རྒྱག་མཁན་ཁག་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་ང་ཚོའི་ཚོགས་ཆེན་ནང་ཕེབས་པའི་ད་མཁས་པ་ཁག་ཅིག་གིས་ནི། ད་དཔེར་ན་ཆ་བཞག་ན་རྒྱ་ནག་ནང་ལོགས་ལ་ད་ཆབ་སྲིད་རེད། དཔལ་འབྱོར་རེད། སྤྱི་ཚོགས་རེད། དེ་གའི་ཐོག་ལ་འགྱུར་བ་རེད། ཡང་འགལ་ཟླ་དཀའ་ངལ་ཧ་ལས་པ་ཡོད་པ་དང་། ཨ་ནི་དེ་ཚོ་རྐྱེན་གྱིས་ད་རིང་མིན་ད་སྔ་ཕྱི་མ་གཏོགས་ག་འདྲས་བྱས་ནས་རྒྱ་ནག་གི་དམར་ཤོག་སྲིད་གཞུང་ལ་སྒྲིག་འཛུགས་འདི་གནས་ཐུབ་ཡ་མེད་པ། སྔ་ཕྱི་མ་གཏོགས་ཅིག་སྦོ་ལུག་ཡ་ཡིན་པ། དེ་འདྲའི་གི་ལྟ་ཕྱོགས་འཛིན་མཁན་ཁག་ཅིག་དང་། ཡང་ཁག་ཅིག་གིས་རྒྱ་ནག་གི་ནང་ལོགས་བཟང་ཕྱོགས་ཀྱི་འབྲེལ་བ་རྒྱ་ད་འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ལོ་30་དང་དེའི་ ནང་ལ་དཔལ་འབྱོར་གྱི་འགྱུར་བ་རེད། སྤྱི་ཚོགས་འགྱུར་བ་རེད། ད་འཕེལ་རྒྱས་ཀྱི་ཚད་གཞི་ད་ད་ལྟ་བར་དུ་རྒྱ་ནག་ནང་ལ་བྱུང་བ་འདི་ད་ལྟ་བར་དུ་བྱུང་མྱོང་མེད་པ་དང་། ཨ་ནི་ད་རིམ་པས་རིམ་པས་གནས་སྟངས་དེ་གུ་ཡངས་འགྲོ་གི་ཡོད་པ་དང་། ཨ་ནི་ལྷག་པར་དུ་ད་དཔེ་ཆ་བྱས་ན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ཁོ་རང་གི་ཕ་མ་ཞུ་གི་རེད། པཱ་ལགས་ཞི་ཅོང་ཤུན་ཁོ་རང་གི་རྒྱབ་ལྗོངས་ལོ་རྒྱུས་དང་། ཨ་ནི་ཁོ་རང་གི་བཟའ་ཟླ་ད་ནང་པ་ཡིན་པ་དང་། ད་གང་ལྟར་གང་ཅི་སྒེར་གྱི་གནད་དོན་མང་པོ་ཅིག་བལྟས་བྱས། ཨ་ནི་ཁོ་རང་སྒེར་གུ་ཡངས་ལོས་ད་དེ་འདྲའི་ཐོག་མང་པོ་ཅིག་བལྟས་བྱས། གང་ལྟར་གང་ཅི་ད་ལྟའི་གནས་སྟངས་ལས་ཅུང་ག་ལབ་དགོས་རེད། གུ་ཡངས་རུ་འགྲོ་ཡ་གི་རེ་བ་ཡོད་པའི་དེ་འདྲའི་འགྲེལ་བཤད་རྒྱག་མཁན་ཁག་ཅིག་འདུག་ཡང་ཁག་ཅིག་གིས་ནི་ད་རྦད་ཁོ་ར་ཐད་ཀར་ཁོ་ར་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་སྲིད་ཇུས་འགྱུར་བ་གནམ་མེད་འགྲོ་གི་མ་རེད། གང་ཡིན་ཟེར་ན་དཔེ་ཆ་བཞག་ན་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ཁོ་རང་སྒེར་གྱི་ནང་མིའི་གནས་སྟངས་ག་འདྲས་ཅིག་ཡིན་ནའི་རེད། ལོ་རྒྱུས་རྒྱབ་ལྗོངས་ག་འདྲས་ཅིག་ཡིན་ནའི་རེད། ད་མཐའ་མའི་ཐག་གཅོད་མར་བབས་ཡོང་དུས་སྐབས་ལ་རྒྱ་ནག་གི་ཁེ་ཕན་ལ་རག་ལས་དགོས། ད་རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་ཆེད་དུ་ཁོ་རང་ཚོ་ཁེ་ཕན་མ་མཐོང་བར་དུ་ཨ་ནི་བོད་ཀྱི་གནད་དོན་འགྱུར་བ་གཏང་གི་མ་རེད་ཟེར་ལབ། ད་འདི་འདྲའི་ཟེར་མཁན་ཁག་ཅིག་རེད། ད་གང་ལྟར་གང་བྱས་ད་གཙོ་བོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་སྲིད་བྱུས་ཉམས་ཞིབ་ཁང་ཞུ་དུས་སྐབས་ལ་ད་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསར་གཏོད་བྱས་པའི་ལས་གཞི་ཞིག་ཆགས་ཀྱི་ཡོད་རེད། གཙོ་ཆེ་ཤོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་གི་ག་ལབ་དགོས་རེད། ཐིང་ཊེང་ཞུ་དགོས་རེད་པ། ཨ་ནི་བློ་འདོན་བྱེད་ས་གི་ད་བློ་འདོན་བྱེད་ས་ཚིག་ག་ལབ་མཛོད་ལྟ་བུ་ཅིག་ཨ་ནི་ཀླད་པ་བཀྲུ་ས་གི་སྡིངས་ཆ་འདྲ་བོ་ཞིག་དེ་འདྲའི་ཅིག་ཆགས་ཀྱི་ཡོད་ཙང་། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་དམིགས་ཡུལ་དང་ངོ་བོ་གཞིར་བཟུང་གི་ད་ལན་ཚོགས་འདུ་འདི་ག་ལ་གང་འཚམ་ཡག་པོ་བྱུང་སོང་བསམ་དྲན་འདུག་ལགས་སོ། ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ད་ཐེངས་བགྲོ་གླེང་ཚོགས་འདུ་ལ་ཞུགས་མཁན་གྱི་མང་པོ་ཞིག་གིས་ད་ཅིག་ཕྱོགས་གཉིས་ནས་བཤད་ཀྱི་འདུག་གཅིག་གིས་ཅིག་ཞི་ཅིན་ཕིང་ཡར་སླེབས་ན་རེ་བ་ཡོད་ཡ་དང་། ཕྱོགས་གཅིག་ནས་ཡང་རེ་བ་མེད་ཡ་དེ་ལབ་ཀྱི་འདུག་རེ་བ་ཡོད་ཡ་དེ་ལབ་ཡ་སྒང་ལ་ད་ཞི་ཅིན་ཕིང་ཁོ་རང་ཉིད་དང་ཁོང་གི་བཟའ་ཟླ་ནང་པ་ཡིན་མིན་དང་། ཡང་ཁོང་གི་བྱས་རྗེས་དང་ཅིག་ཁོ་རང་གི་འབྲེལ་ལམ་སྐོར་ནས་བཤད་ཀྱི་འདུག་ན་དེ་འདྲ་ཡིན་ཚེ་ཅིག་ཡང་ཕྱོགས་གཉིས་ཀ་ནས་འདི་འདྲ་བྱས་ནས་རྩོད་པ་བརྒྱབ་ཡ་སྒང་ལ། ད་ཞི་ཅིན་ཕིང་སླེབས་སོང་ན་ང་རང་ཚོའི་བོད་རྒྱ་འབྲེལ་མོལ་གྱི་ཐད་ནས་ཡང་ཅིག་དམིགས་བསལ་གྱི་འགྱུར་བ་དང་། ད་ད་ལྟ་གི་འགོ་ཁྲིད་ཧུའུ་ཅིན་ཐའོ་དང་མ་འདྲ་ས་དེ་ག་བ་ག་བ་ནས་ཅིག་ཡོང་སྲིད་ཀྱི་རེད། ཡང་ན་ཅིག་བོད་ཀྱི་ནང་ན་ད་ལྟ་དམ་དྲག་བྱེད་བཞིན་པ་དེ་ཡང་འགྱུར་བ་ག་འདྲ་ཅིག་ཐེབས་སྲིད་ཀྱི་རེད། དེ་འདྲ་དམིགས་བསལ་གྱི་འགྲོ་སྟངས་བྱུང་སོང་ངས། ད་ད་ལྟའི་ཆ་ལ་མང་ཆེ་གིས་ཞི་ཅིན་ཕིང་གི་ཐོག་ལ་ཚོད་དཔག་བྱས་ཏེ་ད་ལྟའི་ཆ་ལ་ད་ལྟ་སྔ་དྲགས་ཀྱི་རེད་ཟེར་ན་མང་ཆེ་དགོངས་པ་འདི་གའི་ཐོག་ལ་གཅིག་མཚུངས་རེད་ཤག་ད་འོན་ཀྱང་ད་ད་ལྟའི་གནས་སྟངས་རེད། མང་པོ་ཅིག་ད་རྒྱ་ནག་གི་གནས་སྟངས་མང་ཅིག་བལྟས་ཡོང་དུས་སྐབས་ལ་ད་བཟང་ཕྱོགས་ངན་ཕྱོགས་ཚང་མ་འཛོམས་ཡོང་དུས་སྐབས་ལ་ཕྱོགས་གཅིག་ནས་ཞུས་ན་ཅིག་འགྲེལ་བཤད་གཙང་མ་བརྒྱབ་མ་ཐུབ་པའི་གནས་སྟངས་ཨེ་འདྲས་ཅིག་གང་ཡིན་ཟེར་ན་པར་རིས་བཟོ་མ་བཟོ་ན་རྦད་མགོ་རྙོག་པོ་ཅིག་ཞུ་ཆགས་བསྡད་ཡོད་ཅིག་ད་གང་ལྟར་གང་ཅི་བཟང་ཕྱོགས་འགྱུར་བ་འགྲོ་གི་མ་རེད་ཟེར་མཁན་ཁོ་རང་ཚོ་ཕྱོགས་གཅིག་བཤད་དེ་མང་ཆེ་དེ་རྒྱ་ནག་གི་ཁེ་ཕན་དང་འདི་གི་ཐོག་ནས་བཤད་ཀྱི་ཡོད་ཅིག་ད་བཟང་ཕྱོགས་འགྱུར་བ་འགྲོ་གི་རེད་ལབ་དེ་གཙོ་ཆེ་ཤོས་དེ་ད་བཞག་ས་དེ་ཞི་ཅིན་ཕིང་ཁོ་རང་སྒེར་གྱི་ཐོག་ནས། སྒེར་གྱི་གནས་སྟངས་དང་སྒེར་གྱི་བསམ་ཚུལ་དང་སྒེར་གྱི་ད་འདི་འདྲའི་གི་ཐོག་ནས་ད་ཕྱོགས་གཅིག་བསམ་བློ་བཏང་ན་ད་ལྟ་ཞི་ཅིན་ཕིང་ལ་སྐོར་ལ་བཤད་བསྡད་པ་འདི་དེ་སྔ་ཡིན་ན་ང་ཚོའི་ཧུའུ་ཅིན་ཐའོ་ཁོ་རང་ད་ལྟ་སྲིད་འཛིན་བསྐོ་བཞག་བྱས་དུས་དུས་སྐབས་ལ་ཁོ་རང་ལ་རེ་བ་བཞག་སྟངས་ད་འདི་ད་གཅིག་མཚུངས་འདྲ་བོ་ཆགས་ཀྱི་མེད་ན་བསམ་པའི་ཨེ་འདྲའི་འདྲ་བོ་ཞིག་དྲན་གྱི་འདུག་རེད། ད་དེ་འདྲ་ཡིན་ཙང་ད་ཡིན་ནའི་ད་རྒྱལ་སྤྱིའི་གི་ནང་ལོགས་ལ་ལའང་། རེད། དེ་འདྲ་ཡིན་ཙང་དོན་གྲུབ་རྒྱལ་པོ་ལགས། ད་ད་ཐེངས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུ་འདིའི་སྒང་ལ་ད་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་ངོས་ནས་རྒྱ་ནག་དང་མཉམ་དུ་ད་འབྲེལ་མོལ་གནང་མཁན་རྒྱ་རི་རིན་པོ་ཆེ་ནང་མཉམ་ཞུགས་གནང་ཡོད་རེད། ན་རྒྱ་རི་རིན་པོ་ཆེ་གིས་འདི་ད་ཞི་ཅིན་ཕིང་གི་སྐོར་ནས་ག་རེ་ག་རེ་ཅིག་གསུངས་ཡོད་ན། གཙོ་བོ་ད་རྒྱ་རི་རིན་པོ་ཆེ་གིས་ད་གལ་སྲིད་ང་ཚོས་ད་བོད་རྒྱ་ཞི་མོལ་གྱི་ད་བརྒྱུད་རིམ་འདྲ་བོ་ཅིག་ང་ཚོ་རྒྱབ་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན། ད་ཉམས་མྱོང་ཆེ་ཤོས་འདི་ད་ལྟ་ད་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཆགས་བསྡད་ཡོད་རེད། ད་འདི་གི་རྗེས་ལ་ཕལ་ཆེར་ད་ཉམས་མྱོང་ཐུགས་རྒྱུས་ཆེ་ཤོས་འདི་རྒྱ་རི་རིན་པོ་ཆེ་དཔེར་ན་ཆ་བཞག་ན་ལོ་30་ལྷག་ཅིག་ད་ཞི་མོལ་དང་འབྲེལ་གཏུག་བོད་རྒྱ་ཞི་མོལ་གྱི་ལས་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲའི་སོང་ཙང་ད་རྒྱ་རི་རིན་པོ་ཆེ་གི་ད་ལན་འདི་གཙོ་བོ་འདི་ད་འཕེལ་རིམ་སྐོར་ལ་བིས་བྱས། ཨ་ནི་དེ་ནས་མང་ཆེ་དྲི་བ་དྲིས་ལན་གྱི་ཐོག་ནས་ཡར་མར་ལན་འདེབས་དང་གསལ་བཤད་བྱས་དང་དེ་འདྲའི་སྒང་མང་ཆེ་འདུག་གནང་སོང་། ལགས་སོ། དེ་ནས་བློ་བཟང་ཉི་མ་ལགས། ད་གོང་དུ་ངོ་སྤྲོད་བྱས་ཡ་སྒང་ལ་ད་ད་ཐེངས་ཅིག་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་བྱུང་བའི་རྗེས་སུ་ཅིག་ཡང་ད་བོད་དོན་གྱི་སྒང་ནས་ཅིག་འབྲེལ་མོལ་དང་ཕྱོགས་གང་ཐད་ནས་འགྱུར་བ་ཅིག་ཐེབས་སྲིད་པ་དང་ཡང་ན་ཅིག་ཐེབས་མི་སྲིད་པའི་བགྲོ་གླེང་མང་པོ་ཅིག་ད་ཨོ་སི་ཀྲོ་ལི་ཡ་ནང་ན་ར་བྱུང་འདུག་རྡ་རམ་ས་ལ་ནས་ར་བྱུང་འདུག་ད་ཨོ་སི་ཀྲོ་ལི་ཡ་ནས་དེ་གི་སྐབས་སུ་བགྲོ་གླེང་གནང་ཡའི་སྐབས་ལ་ད་ཅིག་གྲུབ་འབྲས་དང་ཡིན་ན་འདྲ་འགྱུར་བ་གསར་བ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་ཡོད་ན། ད་འགྱུར་བ་གསར་པ་དེ་ཡོང་གི་མ་ རེད་ཟེར་ཡ་ད་དང་དེའི་རྒྱུ་མཚན་གཙོ་བོ་ག་རེ་ཟེར་གྱི་སོང་ས་ཅི་རེད་ཟེར་ན། ད་ལྟ་ཞི་ཅིན་ཕིང་ཁོ་རང་མི་སྒེར་ལ་ད་ཅིག་རེ་བ་འདྲ་ཅིག་རྒྱག་གི་ཡོད་རེད་དེ། ཁོ་མི་སྒེར་གྱི་ལྟ་གྲུབ་ག་འདྲ་ཡིན་མིན་དམིགས་བསལ་གྱི་ད་ལྟ་ཁོ་རང་མངོན་ཡོད་མ་རེད། དེ་ཡིན་ས་དེ་གཅིག་དེ་རེད། གཉིས་ནས་ཁོ་རང་གི་ད་པ་ཕ་ལ་མི་བཟང་པོ་ཡོད་པ་ཅིག་ངོས་འཛིན་གཅིག་པོ་གི་ཐོག་ནས་ཡོང་གི་མ་རེད། གཅིག་དེ་རེད། གཉིས་ནས་ད་ལྟ་ཞི་ཅིན་ཕིང་གི་ཁོར་ཡུག་དེ་ལ་དཔེར་ན་ཆ་བཞག་ན་ཁོ་རང་གི་ཆབ་སྲིད་ཅུས་ནང་གི་མི་སྣ་དེ་ཚོ་མང་ཆེ་ཤོས་ཅིག་ལྟ་བ་གི་གུང་ཁྲན་ཏང་གི་ལྟ་བ་མཁྲེགས་བཟུང་འཛིན་དེ་ཉིད་ཀྱི་གྲས་རྐྱང་རྐྱང་ཡིན་ཚར་དུས། ཞི་ཅིན་ཕིང་མི་གཅིག་པོ་གཅིག་གི་ཅིག་རྒྱ་ནག་གི་སྲིད་ཇུས་ལ་འགྱུར་བ་བཏང་ཡ་དང་བོད་ལ་ཡ་སྲིད་ཇུས་འགྱུར་བ་བཏང་ཡ་དེ་རེ་བ་རྒྱག་ཡ་དེ་ཏོག་ཙམ་ཅིག་ལྷག་པོ་ཆགས་འགྲོ་གི་འདུག་དེ་ཡིན་ཚར་དུས་དེའི་གི་ཐོག་ལ་ཡིན་ན་ངེས་པར་དུ་རྒྱ་ནག་ལ་ད་ཁ་གཅིག་གྲགས་དེ་རྒྱ་ནག་ལ་ཅིག་གནོན་ཤུགས་སྤྲད་དགོས་ཡ་དེ། གནོན་ཤུགས་སྤྲད་དགོས་ཡ་དེ་ལ་ཐབས་ལམ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གཞུང་གིས་དྲ་རྒྱ་ཐོག་ལ་དམ་དྲག་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོས་རྒྱ་ནག་གཞུང་གི་གསལ་བསྒྲགས་ནང་ལ། དྲ་རྒྱ་ནང་ལོགས་ལ་ཡ་ཅིག་བསམ་བློ་དང་སྤྱི་ཚོགས་ལ་གཏན་འཇགས་མེད་པའི་གི་གནས་ཚུལ་མང་པོ་སྤེལ་གི་འདུག་ཟེར་ཡ་ནས་བཤད་གི་ཡོད་རེད། དེ་ཁ་གཡར་གི་ཡོད་རེད། དངོས་གནས་བྱས་ན་རྒྱ་ནག་གི་རུལ་སུངས་ཀྱི་གཞུང་དེ་ལ་ཡིན་ན་མི་མང་མང་པོ་གིས་སྐྱོན་བརྗོད་བྱས་ཡོང་དུས། དེ་སྐྱོན་བརྗོད་དེ་འཛམ་བུ་གླིང་གི་དྲ་བ་དང་འཛམ་བུ་གླིང་གི་སྤྱི་ཚོགས་དང་ལ་འབྲེལ་བ་ཆགས་ཡོང་དུས། ད་ལྟ་རྒྱ་ནག་ལ་ཡིན་ན་དུང་ཕྱུར་མང་པོ་གི་དྲ་རྒྱ་གི་དྲ་མིག་ཡོད་ཚར་དུས། དེ་གི་ཤུགས་རྐྱེན་གྱིས་དཔེར་ན་ཆ་བཞག་ན་བོ་ཤི་ལའི་གི་གནས་ཚུལ་དེ་དངོས་གནས་བྱས་ན་རྒྱ་ནག་གཞུང་གིས་དེ་ཁོ་རང་ཚོ་ནང་ཁུལ་གྱི་ཆབ་སྲིད་ཀྱི་འཐབ་འཁྲུག་དེ་རེད་དེ་རེད་དེ། གཅིག་གཅིག་པ་སྟོབས་འབྱོར་ལོག་ཡག་གི་དམིགས་ཡུལ་ཅིག་རེད་དེ། དེ་ཡིན་རྒྱལ་སྤྱི་ལ་ཁྱབ་ཡག་དང་དེ་ཅིག་ཤུགས་ཆེན་པོ་གི་བརྒྱུད་བསྒྲགས་ཤུགས་ཆེན་པོ་ཡོང་ཡག་དེ། དེང་དུས་ཀྱི་དྲ་རྒྱ་གི་རྩལ་དེ་ལ་བེད་སྤྱོད་བཏང་ནས། མི་མང་གིས་རྒྱ་ནག་རུལ་སུངས་ཀྱི་གཞུང་ནང་གི་རུལ་སུངས་ཀྱི་དཔོན་པོ་ཁ་ཤས་ཅིག་ད་རེས་གཅིག་རྗེས་གཉིས་མཐུད་བྱས་ནས་མར་སྟོབས་འབྱོར་ལོག་ཐུབ་པ་རེད། དེ་མ་ཚད་ལས་ཀའི་ད་ལྟ་བར་དུ་དཔེར་ན་ཆ་བཞག་ན། ཀྲུའུ་ཡུང་ཁང་། ཝུན་ཅཱ་པའོ། དེ་ཚོ་ཚང་མ་ལ་ད་གནས་ཚུལ་དེ་འདྲ་ཅིག་གི་བྱུང་ཡོད་ཚར་དུས། མི་མང་གིས་སོ་སོ་གི་ཅིག་རིག་པ་བསྒྲིམས་ནས་རིག་པ་དཀྲུགས་ནས་དུས་ཚོད་དང་དུས་རབས་ལ་ཡིན་ན་ཐབས་ལམ་གསར་པ་མང་པོ་ཅིག་གི་ཐོག་ནས་རྒྱ་ནག་གཞུང་ལ་ཁ་གཏད་བཅག་སྟངས་དེ་དེ་གི་ཐབས་ཤེས་དེ་གིས་རྒྱ་ནག་གཞུང་ལ་དངོས་ཡོད་ཀྱི་གནོན་ཤུགས་སྤྲད་ཐུབ་ཀྱི་རེད་མི་ཤེས། རྒྱ་ནག་གཞུང་ཁོ་རང་ལ་ཡིན་ན་ཁོ་རེ་སྒུག་བྱས་ནས་རྒྱ་ནག་གཞུང་འགྱུར་བ་འགྲོ་གི་རེད་ཟེར་ན་དེ་ཧ་ཅང་ཅིག་ག་རེ་ཟེར་དེ་དཀའ་ལས་ཁག་པོ་རེད། རེད། དེ་གྲུབ་འབྲས་ཐོན་ཡ་དེ་དེ་འདྲ་གི་བསམ་བློ་བཏང་པ་ཡིན་ན་དེ་རེ་སྒུག་དེ་ཏོག་ཙམ་ཅིག་ད་སྟོང་པ་ཆགས་ཀྱི་མེད་འགྲོ་ཟེར་ནས་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ལྟ་བ་དེ་འདྲ་ཅིག་སླེབས་སོང་། ལགས་སོ། བློ་བཟང་ཉི་མ་ལགས། ད་རྒྱ་ནག་གཞུང་ལ་རེ་སྒུག་བྱ་ཡའི་སྒང་ནས་ཡང་ཕྱོགས་གཅིག་ནས་བཤད་ན་ཅིག་རྒྱ་ནག་གི་ནང་ལ་མང་གཙོ་ཁྱབ་གདལ་དུ་ཕྱིན་པ་ཡིན་ན་བོད་དོན་ཐག་གིས་ཆོད་ཀྱི་རེད་ལབ་ཡ་གི་ཡང་བགྲོ་གླེང་ཡང་ཅིག་ཆེན་པོ་ཅིག་ཡོང་གི་འདུག་ད་ལྟ་བརྗོད་བྱ་དེ་གི་སྒང་ལ་ཨོ་སི་ཀྲོ་ལི་ཡ་ནས་ཅིག་བགྲོ་གླེང་ག་འདྲ་ག་འདྲ་ཅིག་བྱུང་སོང་། ད་དེའི་སྒང་ལ་དམངས་གཙོ་ཆགས་ཚར་དུས་བོད་ཀྱི་དོན་དག་ལ་ག་འདྲ་ཡོང་གི་ཡོད་མེད་དེ་ལ་དམིགས་བསལ་གྱི་བགྲོ་གླེང་དེ་བྱུང་ཡོད་མ་རེད་དེ། སྤྱིར་བཏང་དམངས་གཙོ་ཆགས་ཚར་ནས། དམངས་གཙོ་ཆགས་ཚར་ནས་ཟེར་ན་དམངས་གཙོ་ཚད་དང་ལྡན་པ་ཅིག་ཆགས་པ་ཡིན་ན་དེ། ངས་དྲན་ན། ང་རའི་ལྟ་བ་ནས་བྱས་ན་དམངས་གཙོ་ཚད་དང་ལྡན་པ་ཆགས་པ་ཡིན་ན་བོད་ཀྱི་དོན་དག་དེ་ལ་ཅིག་རེ་བ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་དམངས་གཙོ་ཚད་དང་མ་ཆགས་ནས་ཚད་དང་ལྡན་པའི་མ་ཆགས། དཔེར་ན་ར་ཤི་ཡ་གི་དམངས་གཙོ་ནང་བཞིན་ཆགས་པ་ཡིན་ན་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་དེ་སྤྱིར་བཏང་ད་རེས་ཚོགས་འདུ་ནང་ལ་དམངས་གཙོ་ཆགས་ཚར་ནས་ག་འདྲ་ཡོང་དགོས་རེད་ཟེར་ཡ་དེའི་སྐོར་ལ་ཤུགས་ཆེན་པོ་བགྲོ་གླེང་བྱས་མ་སོང་། རེད་དེ། དམངས་གཙོ་ཆགས་པ་ཡིན་ན་དེ་འདྲ་ཅིག་མི་ཡོང་གི་མེད་འགྲོ། བོད་ཀྱི་དོན་དག་ཕལ་ཆེར་ཐག་གསལ་གི་རེད་ཟེར་ཡ་འདྲ་གི་གཏམ་བཤད་དེ་བྱུང་ཡོད་རེད་དེ། སྤྱིར་བཏང་དེའི་ཐོག་ལ་གཙོ་བོ་ཅིག་བགྲོ་གླེང་བྱས་མ་སོང་། གཙོ་བོ་བོད་རྒྱ་འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་ཡ་དང་། རེད། དེ་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་དེ་གི་ནང་ལོགས་ལ་དམིགས་བསལ་གྱི་ག་རེ་བྱས་རེད་ཟེར་ན། རྒྱ་མི་རིགས་ཀྱིས་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་གོམས་གཤིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་གི་ཐོག་ནས་རྒྱ་རིགས་ཚོ་གི་ཚུལ་དེ་འདྲ་ཅིག་གི་བསམ་ཚུལ་སྤེལ། བོད་རིགས་ཚོ་གིས་རྒྱ་རིགས་ཚོ་ལ་ག་རེ་སྤེལ་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་རིག་གཞུང་ཡར་རྒྱས་གཏང་དགོས་ཀྱི་འདུག་ཁྱེད་རང་ཚོ་ད་ལྟ་བར་དུ་དཔེར་ན་ཆ་བཞག་ན་1950་ཐམ་པ་ནས་ད་ལྟ་བར་དུ་ཁྱེད་རང་ཚོ་གི་རིག་གཞུང་རྩ་མེད་བཏང་པ་རེད། ཁྱེད་རང་ཚོ་གི་རིག་གཞུང་ནང་ལོགས་ལ་ཡ་རབས་སྤྱོད་བཟང་དང་། མི་ལ་གུས་ཞབས་དང་མི་ལ་བཟོད་པ་བཟོད་སེམས་དེ་འདྲ་གི་ད་གོམས་གཤིས་བཟང་པོ་དེ་གུང་ཁྲན་ཏང་གིས་རྩ་མེད་བཏང་ཚར་རེད། མི་མང་པོ་ཅིག་ཀླད་པ་འཁྲུད་ཚར་རེད། ད་ལྟ་བར་དུ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལ་བདེ་འཇགས་མེད་པ། མི་དང་མི་བར་ལ་འཁྲུག་ཟིང་ཡོད་པ། མི་ལ་མི་བར་ལ་ཕྲག་དོག་ང་རྒྱལ་ཤུགས་ཆེན་པོ་ཡོང་ཡ་དེ་ཚང་མ་སོ་སོ་གི་རིག་གཞུང་དེ་མེད་པ་ཅན་གྱི་ཆགས་པ་རེད། དེ་ཡིན་ཙང་དེ་ཁྱེད་རང་ཚོ་རིག་གཞུང་བཟང་པོ་དེ་མེད་ཙང་དེ་ང་ཚོ་གི་རིག་གཞུང་བཟང་པོ་དེ་ལ་གཏོར་ཡ་ལ་དཀའ་ལས་ཁག་པོ་འདུག་དེ་ཡིན་ཙང་དེ་ཁྱེད་རང་ཚོ་གི་དང་པོ་སོ་སོ་གི་ རྣམ་ཤེས་དེ་སྐྱབས་དགོས་ཡ་དང་སོ་སོ་གི་རིག་གཞུང་དེ་སྐྱབས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་གང་ལ་ད་བོད་མི་རིགས་དེ་མཉམ་དུ་ཟུང་འབྲེལ་བྱས་ནས་ང་ཚོ་བོད་ཀྱི་དོན་དག་དང་རྒྱ་མི་གི་དོན་དག་དཀའ་རྙོག་སེལ་ཡ་ལ་ཕལ་ཆེར་ཕན་ཤུགས་ཆེན་པོ་ཐོགས་མེད་འགྲོ། དེ་འདྲ་ཅིག་ཕན་ཚུན་ད་བཀའ་མོལ་དེ་འདྲ་ཅིག་བྱུང་སོང་། དེ་གང་ལ་ད་དུང་རྒྱ་རིགས་དེ་ཚོ་གི་ད་གཅིག་གྲགས་གི་གཅིག་མཚུངས་ཀྱི་ག་རེ་ཟེར་ལྟ་བ་ཅིག་ག་རེ་བྱུང་སོང་ཟེར་ན། རྒྱ་མི་དང་རྒྱ་མི་བར་ལ་འབྲེལ་བ་བྱེད་དུས་དཔེ་དཀའ་ལས་ཁག་པོ་དང་ཅིག་རྙོག་དྲ་ཆེན་པོ་རེད་ཤག་ག་དུས་ཡིན་ན་ཅིག་འཁྲུག་འཁྲུག་ཟིང་ཟིང་འོག་ལ་གནས་བསྡད་དགོས་ཀྱི་འདུག་རྒྱ་ནག་དང་ད་ཅིག་དམངས་གཙོ་དོན་གཉེར་བ་དང་རྒྱ་ནག་དམར་ཤོག་ཐོག་ལ་ཡིན་ན་ནི་བཤད་མ་དགོས་པ་དཔེ་རྒྱབ་འགལ་ཆགས་བསྡད་ཡོད་རེད། དམངས་གཙོ་དོན་གཉེར་བ་དང་དམངས་གཙོ་དོན་གཉེར་བ་ཕན་ཚུན་ལ་རྙོག་དྲ་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད། རེད་དེ། བོད་པ་མི་མཉམ་དུ་ག་དུས་བོད་རིགས་མཉམ་དུ་གཤིབ་དུས་བོད་རིགས་མི་གི་སྤྱོད་བཟང་ལྷིང་འཇགས་པོ། མི་ལྷོད་པོ། བོད་རིགས་མི་གི་ཅིག་ག་རེ་ཟེར་དགོས་རེད། ཁོང་ཁྲོ་སེམས་ནང་ལ་ཡོད་ན། ཁ་ནང་ལ་ཁོ་མེ་མ་ག་རེ་དུ་བ་མ་ཤོར་བ། ཁ་ནང་ལ་དཔེ་དེ་ཁོ་ཚིག་རྩུབ་པོ་མ་བརྗོད་པ། འོ་དེ་འདྲ་ཅིག་གི་ད་ཅིག་མི་རིགས་དཔེ་ལྷིང་འཇགས་པོ་དེ་འདྲ་གི་མི་རིགས་ཅིག་མཉམ་དུ་ལ་ཕན་ཚུན་བགྲོ་གླེང་བྱས་ཡོང་དུས་སོ་སོ་ལ་དེ་འདྲ་ཅིག་གི་གོམས་གཤིས་བཟང་པོ་དེ་སླེབས་ཡོང་གི་འདུག་ཧ་ཅང་གི་ད་ཅིག་བོད་མི་རིགས་ཀྱི་དེ་གོམས་གཤིས་དེ་བོད་མི་རིགས་ཀྱི་རིག་གཞུང་ཐོག་ནས་ད་ཡོང་པ་ཡིན་ས་རེད། དེ་ཧ་ཅང་གི་རིག་གཞུང་དེ་རྩ་ཆེན་པོ་ཡིན་པ་དེ་ནས་མངོན་གྱི་འདུག་ག་དུས་ཡིན་ན་བོད་པ་དང་འབྲེལ་བ་བྱས་ཡོང་དུས་དེ་གི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཟེར་ནས་ཁོང་ཚོ་དེ་འདྲ་ཅིག་གི་ལྟ་བ་ཡོང་གི་འདུག་རེད་ན་ད་ག་བྱས་ན་ད་ཅིག་བོད་ཀྱི་གནད་དོན་དེ་རྒྱ་མི་ཚོ་ཅིག་ཁྱབ་བསྒྲགས་བྱ་ཡ་དང་ངོ་སྤྲོད་བྱ་ཡ་སྒང་ལ་བོད་པ་ཚོས་ཕར་རྒྱ་མི་ཚོ་ངོ་སྤྲོད་བྱ་ཡ་མ་གཏོགས་ད་རྒྱ་མི་ཚོ་ཕན་ཚུན་ནང་ཁུལ་ནས་ཅིག་ངོ་སྤྲོད་བྱ་ཡ་དེ་ཁག་པོ་ཅིག་རེད་ད་གསུང་གི་ཡོད་རེད། འོ་དེ་ད་རྒྱ་མི་དང་རྒྱ་མི་བར་ལ་ཡིན་ན་ད་ཅིག་རིག་གཞུང་དེ་ཚོ་ཚང་མ་བརླག་ཚར་དུས་རྒྱ་དང་རྒྱ་བར་ལ་ཡིན་ན་ཅིག་འཁོན་སེམས་དང་ཕྲག་དོག་དང་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད་ཟེར་གི་འདུག་ཁོང་ཚོ་གོམས་གཤིས་འདྲ་དེ། དེ་ཡིན་ཙང་དེ་དཔེར་ན་ཆ་བཞག་ན་བོད་པ་གི་རིགས་དེ་ལ་ཡིན་ན་ཁོ་རང་ཚོ་གི་སེམས་ནང་ལ་དཔེར་ན་ད་ལྟ་གནས་སྟངས་དེ་ལ་བལྟས་པ་ཡིན་ན་རྒྱ་མི་རིགས་ཀྱི་ད་ཅིག་སྲིད་གཞུང་ཡིན་ན་རེད། རྒྱ་རིགས་ཀྱི་གཞུང་དེ་གི་ད་བོད་མི་རིགས་ལ་སྡུག་བསྔལ་མང་པོ་སྤྲད་ཡོད་རེད་དེ། ཁོང་ཁྲོ་དངོས་གནས་བཤད་ན་ཁོང་ཚོ་ང་རྒྱལ་དང་ཁོང་ཁྲོ་དེ་བོད་མི་རིགས་ལངས་དགོས་ཀྱི་རེད་བ། དེ་ལངས་རྒྱུ་ཕར་བཞག་ནས་རྒྱ་མི་རིགས་ལ་ཕར་སེམས་བཟང་ཅིག་དང་སྤྱོད་པ་བཟང་པོ་ཅིག་ཐོག་ནས་ཞི་བ་གི་ཐོག་ནས་བཀའ་མོལ་ཞུ་ཡ་དེ་ལ་ཧང་སང་གི་འདུག་ཟེར་གི་འདུག་བ། རེད། དེ་ཁོ་རང་ཚོ་དེ་རེད། བསམ་ཚུལ་དེ་འདྲ་ཡོང་གི་འདུག་ལགས་སོ། དོན་གྲུབ་རྒྱལ་པོ་ལགས། ད་ཐེངས་འདིའི་རྡ་རམ་ས་ལ་ནས་ཉི་མ་གསུམ་གི་རིང་ང་ད་ཚོགས་འདུའི་སྐབས་སུ་གཏམ་བཤད་གནང་མཁན་མང་པོ་ཞིག་བྱུང་བ་རེད། ད་དེ་གི་ནང་ནས་ཅིག་ཚོགས་འདུ་ལ་མཉམ་ཞུགས་གནང་མཁན་ཚོ་བག་ཆགས་གཏིང་ཟབ་ཤོས་ཀྱི་ད་གཏམ་བཤད་དང་ནང་དོན་གཙོ་བོ་དེ་ག་རེ་ག་རེ་ཅིག་ཆགས་ཀྱི་ཡོད་ན། ལགས། ད་ལྟ་ང་ཚོའི་ཚོགས་འདུའི་ནང་གཏམ་བཤད་གནང་མཁན་ཁག་གསུམ་འདྲ་བོ་ཆགས་ཀྱི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན། ཁག་དང་པོ་དེ་ད་རྒྱལ་སྤྱིའི་ནང་ཡོངས་གྲགས་གྲགས་ཅན་ད་མཁས་པ་ཁག་ཆགས་ཀྱི་ཡོད་རེད། ཁོང་ཚོས་རྩིས་བྱས་ན་མཁས་པ་ཁག་བདུན་ཙམ་གསུང་བཤད་གནང་མཁན། ད་ཁོང་ཚོའི་གི་མང་ཆེ་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་གི་གནས་སྟངས་སྤྱི་ཡོངས་ཀྱི་ཐོག་ནས་གསུང་བཤད་གནང་། ད་མ་འོངས་གནས་སྟངས་ག་འདྲས་ཆགས་ཀྱི་རེད། བཟང་ཕྱོགས་འགྲོ་གི་རེད། ངན་ཕྱོགས་འགྲོ་གི་རེད་དང་། ཡང་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་དང་དེ་འདྲའི་ཐོག་ལ་གསུང་བཤད་གནང་མཁན་ཁག་ཅིག་ཆགས་ཀྱི་ཡོད། དེ་ནས་ང་ཚོའི་རིམ་པ་གཉིས་པ་དེ་ད་ལྟ་བོད་པའི་མཁས་པ་དང་ཉམས་ཞིབ་པ། དཔེར་ན་ཆ་བཞག་ན་ད་ལྟ་ཐའེ་ཝན་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་བྱས། ཨ་ནི་ད་ལྟ་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་བྱས། ཨ་ནི་དེ་ནང་བཞིན་ང་ཚོ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་འགན་འཛིན་གཞོན་པ་ཞུ་དགོས་རེད། སྐུ་ངོ་བློ་བཟང་ལགས། ཁོང་ཚོའི་འདྲ་བོ་ཅིག་ཡིན་ན་མང་ཆེ་གི་ག་རེ་རྒྱ་ནག་མི་མང་གི་གྲངས་ཉུང་མི་རིགས་སྲིད་བྱུས་དང་། ཨ་ནི་ད་ལྟ་བོད་རྒྱ་མི་མང་གི་བར་གྱི་འབྲེལ་བ་གི་བཙུགས་སྟངས་ཀྱི་བརྒྱུད་རིམ་དང་། ཨ་ནི་ད་ལྟ་རྒྱ་ནག་གི་དམར་ཤོག་གི་སྒྲིག་འཛུགས་ནང་ཨ་ནི་བོད་པའི་དཔོན་རིགས་སུ་སུ་ཡོད་མེད་དེ་གའི་སྐོར་ངོ་སྤྲོད་གནང་ཡ་དང་དེ་འདྲའི་ཁག་ཅིག་གནང་རེད། ད་རིམ་པ་གསུམ་པ་དེ་ད་ད་རིང་འདི་གི་ནང་ལོགས་ལ་ང་ཚོའི་གི་དམིགས་བསལ་ཁྱད་ཆོས་ཅིག་ག་ཞུ་དགོས་ཞུ་ན། ད་ལན་གྱི་བགྲོ་གླེང་ཚོགས་འདུ་འདི་གི་ནང་ལ་ད་རྒྱལ་སྤྱིའི་ནང་གྲགས་ཅན་མཁས་པ་དེ་གའི་མཉམ་དུ་སྡིངས་ཆ་གཅིག་གི་སྟེང་ལ་ང་ཚོའི་ན་གཞོན་ཉམས་ཞིབ་པ་མང་པོ་ཅིག་ད་ན་གཞོན་ཉམས་ཞིབ་པ་ཟེར་དུས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། ཕྱི་དྲིལ་གྱི་ད་ལྟ་རྒྱ་ཡིག་ཚན་པ་དང་ཁོར་ཡུག་ཚན་པ་བཅས་བྱས། རེད། ཨ་ནི་སྲི་ཞུ་ལས་བྱེད་བཅས་ཁོ་རང་ཚོ་ཙམ་མིན་པ་བྱས་ད་ལྟ། གཏམ་བཤད་ཀྱི་ནང་དོན་ཁག་ནང་ནས་བག་ཆགས་གཏིང་ཟབ་ཤོས་དེ་དོན་དག་གཙོ་བོ་དེ་ག་རེ་ག་རེ་ཅིག་བྱུང་སོང་། ལགས། མང་ཆེ་དེ་ད་ལྟ་རྒྱ་ནག་གི་གནས་སྟངས་བྱས། ད་ལྟ་འདི་བྱས་འདི་གི་རྗེས་ལ་ད་ལྟ་བོད་པའི་གི་ཉམས་ཞིབ་པ་མང་ཆེ་གི་བཤད་ཡ་འདི་ད་ལྟ་བོད་ཀྱི་ཁོར་ཡུག་གནས་སྟངས་རེད། བོད་ནང་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་དང་། ད་ཡང་རྒྱ་ནག་གི་ནང་ལ་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཞུ་བ་རེད། སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་གྱི་ད་ལྟ་ཤུགས་རྐྱེན་ག་འདྲས་ག་འདྲས་ཤིག་ཐེབས་ཀྱི་ཡོད་མེད་དང་། ཨ་ནི་བོད་ནང་ལ་དམག་དཔུང་དཔུང་འཇོག་བྱེད་སྟངས་དང་། ཨ་ནི་རྒྱ་ནག་གི་དམག་གི་སྟོབས་ཤུགས་ག་འདྲས་འགྲོ་གི་ཡོད་མེད་དང་། དེ་འདྲའི་སྐོར་ལ་བྱས་ག་ལ་ད་ཕྱོགས་ཡོངས་ནས་ བགྲོ་གླེང་དང་དཔྱད་རྩོམ་འདུག་མར་སྙན་སེང་ཞུས་ཡོད་རེད་ལགས། ལགས་སོ། དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་རྒྱ་འབྲེལ་ལམ་གྱི་ཚོགས་འདུ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་དང་དྲ་བརྙན་གསར་འགྱུར། དྲ་བརྙན་བཅར་འདྲི་སོགས་ལེ་ཚན་གསར་པ་རྣམས་ནི་ད་ལྟ་ཅིག་བརྙན་འཕྲིན་གྱི་བརྡ་རྟགས་དང་ཆེས་སྡེར་མ་ཆུང་བ་བརྒྱུད་ནས་ཀྱང་ལྟ་ཐུབ་པ་ཡིན། དེ་ཡང་བོད་ཀྱི་ནང་གི་ཉིན་རེ་གི་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་7་པ་བར་དང་། ད་གཟའ་ཟླ་བ་ནས་པ་སངས་ཀྱི་བར་དུ་ཞོགས་པའི་ཆུ་ཚོད་9་དང་ཕྱེད་ཀ་ནས་11་གི་བར། ཡང་དགོང་མོའི་ཆུ་ཚོད་6་པ་ནས་7་དང་ཕྱེད་ཀའི་བར་གྱི་ཡོད་པས། ད་གཤམ་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཁག་ལ་སྡེར་མ་ཆུང་བ་བརྒྱུད་ནས་ལྟ་བའི་སྐབས་སུ་ད་དོ་སྣང་བྱེད་དགོས་པའི་ཨང་ཀི་ཟིག་ཁག་ཅིག་ངོ་སྤྲོད་ཟིག་མདོར་བསྡུས་ཤིག་བྱ་གི་ཡིན། ད་ནི་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་སོགས་བརྒྱུད་ནས་དེ་རིང་གི་ལས་རིམ་འདི་མཉམ་ཞུགས་གནང་ཆོག་དེ་རིང་གི་ལས་རིམ་འདི་དང་མཉམ་ཞུགས་གནང་པར་ང་རང་ཚོ་སྐུ་མགྲོན་ལ་ཐད་ཀར་དུ་དྲི་བ་འདྲི་ཡ་དང་ཡང་ན་སོ་སོ་གི་བསམ་ཚུལ་བརྗོད་པའི་གོ་སྐབས་ཡོད། ཡིན་ན་ར་དང་པོ་དེ་དོན་གྲུབ་རྒྱལ་པོ་ལགས། ད་བཞུགས་སྒར་རྡ་རམ་ས་ལ་ནས་ད་ཐེངས་ཉི་མ་གསུམ་གི་རིང་གི་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་འདུ་དེ་གོ་སྒྲིག་བྱ་མཁན་ནི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་མ་འོངས་པ་ན་ད་འདི་འདྲ་གི་ལས་འཆར་དེ་འདྲ་ག་རེ་ག་རེ་ཞིག་ཡོད་ན། ལགས། ང་ཚོས་གཙོ་བོ་ད་ལོ་རེའི་ང་ཚོའི་ཚོགས་ཆེན་ཉིན་གསུམ་གྱི་ཚོགས་ཆེན་ཐེངས་གཅིག་དང་ཡང་ཉིན་གཅིག་གི་ད་ཚོགས་ཆེན་ཐེངས་གཉིས་དེ་འདྲའི་གོ་སྒྲིག་བྱས་འཆར་གཞི་ཡོད་རེད། ད་ད་ལྟ་ཚོགས་ཆེན་ཉིན་གསུམ་གྱི་ཚོགས་ཆེན་ཚོགས་ཚར་རྗེས་ད་རིང་མིན་ད་ལྟ་སྤྱི་ཟླ་3་པའི་ནང་ཡང་ང་ཚོས་རྒྱལ་སྤྱིའི་བོད་དོན་མཁས་པའི་གི་ཉིན་གཅིག་གི་ཚོགས་ཆེན་ཞིག་ཏུ་ང་ཚོ་གྲ་སྒྲིག་ཞུས་ཡོད་རེད། ད་ད་ལྟ་ཚོགས་ཆེན་དེ་གི་བརྗོད་གཞི་གཙོ་བོ་དེ་ད་ད་ལྟ་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་ལས་འགུལ་གྱི་ཐོག་ལ་ཁོ་རང་ཚོ་གི་དགོངས་ཚུལ་དང་། ཨ་ནི་མ་འོངས་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བྱེད་ཕྱོགས་ཐོག་ཨ་ནི་དགོངས་འཆར་ག་རེ་ཡོད་མེད་དེ་གི་གནད་དོན་དེ་གའི་སྒང་ལ་ང་ཚོས་གྲ་སྒྲིག་ཞུས་ཡོད་རེད། དེ་གི་ཐོག་ལ་ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་གཙོ་ཆེ་ཤོས་གཅིག་ད་ལྟ་ང་ཚོ་དྲ་ཚིགས་དང་། ཡང་ང་ཚོ་དུས་དེབ་དཔྱད་གླེང་དུས་དེབ་དེ་འདྲ་བཏོན་ཡས་ཀྱི་ཡང་ང་ཚོ་ད་ལྟ་བང་རིམ་མར་བསྒྲིགས་བཞག་ཡོད་རེད། དྲ་ཚིགས་ད་ཕལ་ཆེར་དྲ་རྒྱ་ཕལ་ཆེར་ཟླ་བ་གཅིག་གཉིས་ནང་ཕལ་ཆེར་མང་ཙམ་བཟོས་ཚར་གྱི་རེད་བསམ་འདུག་ཞུ་ཡས་ཡིན་ལགས། ལགས་སོ། ད་ང་ཚོའི་ཁ་པར་ལེན་མཁན་དང་པོ་དེ་ཚེ་དབང་དཔལ་འབྱོར་ལགས་ཀྱིས་ཁ་པར་གནང་གི་འདུག་ཚེ་དབང་དཔལ་འབྱོར་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། རྣམ་པ་གཉིས་ཆར་ལ་བཀའ་འདྲི་ཞུ་ཡ་ཡིན། དང་པོ་དེ་ཨ་ནི་དོན་གྲུབ་རྒྱལ་པོ་ལགས་ལ་ཞུ་ཡ་ལ། ཨ་ནི་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡ་བྱས་པ་ཡིན་ན་རྒྱ་རི་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། བོད་རྒྱ་ཞི་མོལ་གྱི་ཨ་ནི་འབྲེལ་བ་དེ་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་མ་གཏོགས་ཨ་ནི་ཕལ་ཆེར་བྱུང་གི་མ་རེད། བྱུང་ས་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོང་ཅིག་ག་རེ་ཟེར་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་ཡོད་ན་རེད། བཞེས་མེད་ན་རེད། ཡིན་ནའི་ཨ་ནི་ཁོང་ཅིག་བོད་རྒྱ་འབྲེལ་མོལ་གྱི་མ་འོངས་པ་ལ་བཀའ་མོལ་གནང་བ་དེ་ཨ་ནི་ཁོང་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ཁོ་ན་མ་གཏོགས་ཡོང་ཡ་ཞེ་དྲག་དཀའ་ལས་ཁག་པོ་རེད་ཟེར་དེ་འདྲ་ཞིག་གསུངས་འདུག་ཟེར། དེ་ལ་ཨ་ནི་དོན་གྲུབ་རྒྱལ་པོ་ལགས་ཞུ་ཡ་ཡིན་ན་དེའི་ཐོག་ལ་ཨ་ནི་ཁོང་ཅིག་མང་ཚོགས་ཀྱི་ཨ་ནི་ཁོང་བསམ་ཚུལ་ག་རེ་འདུག་ཞུ་ཡ་གཅིག་དང་། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་དེ་འདྲའི་གི་གནས་ཚུལ་དེ་འདྲའི་ཨ་ནི་ཁོང་ཨོ་སི་ཀྲེ་ལི་ཡ་གི་ཨ་ནི་ཁོང་ཅིག་གྲོས་ཚོགས་དང་ཚོགས་འདུ་ལ་དེ་འདྲའི་བཀའ་མོལ་དེ་འདྲའི་བྱུང་ཡོད་དམ་མེད་ཟེར་ངས་དེ་འདྲའི་བཀའ་འདྲི་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཚེ་དབང་དཔལ་འབྱོར་ལགས། དེ་ནི་དོན་གྲུབ་རྒྱལ་པོ་ལགས་དེ་ལ་ལན་ཅིག་གནང་རོགས་གནང་། དེ་ད་བརྗོད་བྱ་དེ་གི་སྐོར་ནས་བགྲོ་གླེང་ག་རེ་ག་རེ་བྱུང་ཡོད་པ་ཅིག་གསུང་རོགས་གནང་། རེད་རེད། ད་རང་རྒྱ་རི་རིན་པོ་ཆེ་མཆོག་གིས་ད་ལྟ་བོད་རྒྱ་ད་ཞི་མོལ་འདི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ཁོ་རང་མ་གནང་བ་ཡིན་ན་དེ་ཁག་པོ་ཆགས་ཀྱི་མེད་ན་བསམ་དེ་འདྲའི་གི་དགོངས་ཚུལ་བཏོན་སོང་། ཨ་ནི་དེ་དང་མཉམ་དུ་ཡང་ད་ལྟ་བོད་རྒྱ་ཞི་མོལ་གྱི་འདི་སྒང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཡང་ད་ག་ལ་ལས་རིམ་ད་པྲོ་སེ་སི་ལ་ད་ལས་རིམ་འདི་གལ་ཆེན་པོ་མེད་པར་ལས་དོན་ད་ནང་ལ་སབ་སི་ཊེན་སི་དེ་གལ་ཆེན་པོ་བརྩི་གི་ཡོད་པ་དང་དེ་འདྲའི་གི་ཐོག་ནས་ཡང་རྗེས་ལ་བཀའ་མོལ་དེ་འདྲ་བྱུང་སོང་ལགས། ལགས་སོ། བློ་བཟང་ཉི་མ་ལགས་ན་དེ་གི་སྐོར་དེ་ནས་ཨོ་སི་ཀྲེ་ལི་ཡ་ནང་ད་བགྲོ་གླེང་ག་རེ་བྱུང་ཡོད་ན། ད་དེའི་སྐོར་ལ་དེ་ཨོ་སི་ཀྲེ་ལི་ཡ་གི་གཞུང་ལ་དེ་ག་ཟེར་གྲོས་ཚོགས་དང་གྲོས་ཚོགས་འཐུས་མི་ལ་སྐད་གྲགས་ཅན་གྱི་མི་སྣ་ལ་ཚོགས་འདུ་གི་བསམ་ཚུལ་དང་། ནམ་རྒྱུན་ད་དཔེར་ན་ཆ་བཞག་ན་མ་འོངས་པའི་མ་གཞི་འཆར་གཞི་ནང་ལོགས་ལ་ན་ལས་འཆར་གཙོ་བོ་ནང་ལོགས་ལ་དམངས་གཙོ་དོན་གཉེར་བ་ཡིན་ན་རེད། སིད་ནི་བོད་རྒྱ་མཛའ་འབྲེལ་ཚོགས་པ་ཡིན་ན་རེད། ནིའུ་ཡོག་བོད་རྒྱ་མཛའ་འབྲེལ་ཚོགས་པ་ཡིན་ན་རེད། ཨ་མི་རི་ཀ་ཡོད་པའི་དང་འཛམ་གླིང་ཡོངས་ལ་ཡོད་པའི་གི་རྒྱ་རིགས་ཚོ་གིས་སོ་སོ་ས་གནས་ཀྱི་གཞུང་དེ་ལ་ཡིན་ན་གྲོས་ཚོགས་དང་འཐུས་མི་དང་གནད་ཆེ་གལ་ཆེན་མི་སྣ་དེ་ཚོ་ལ་ཡིན་ན་འབོད་སྐུལ་བྱེད་ཡ་དེ་ལས་འགུལ་དེ་བརྩམས་དེ་འགུལ་ལ་བརྩམས་དང་བརྩམས་བཞིན་པ་རེད། མ་འོངས་པ་མུ་མཐུད་ནས་བརྩམས་དེ་འདྲའི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཚོགས་མི་གི་རྒྱ་རིགས་ཚོ་གིས་དེ་འདྲ་གསུངས་སོང་། རེད། ལགས་སོ། བློ་བཟང་ཉི་མ་ལགས། ད་ལྟ་མ་གཏོགས་ད་རུང་ཅིག་ད་ཐེངས་ཨོ་སི་ཀྲེ་ལི་ཡ་གི་ཚོགས་འདུ་སྟེང་ང་བཅར་མཁན་ད་དགེ་རྒན་ཆེན་མོ་ད་ག་རེ་ཧི་པོ་གང་ལབ་ཡ་དེ་འདྲ་ཅིག་གི་ཡང་ཅིག་རྒྱ་ནག་གི་ནང་ལོགས་གི་བོད་དོན་ལ་ཉམས་ཞིབ་གནང་མཁན་ད་རྒྱ་མི་མང་པོ་ཅིག་དང་བཀའ་མོལ་གནང་བའི་སྐབས་སུ་ད་བོད་ཀྱི་གནད་དོན་ཐག་གཅོད་པ་ལ་ཡང་ཅིག་བསམ་ཚུལ་འདྲ་མི་འདྲ་ཡོང་ཡ་གི་དེ་གི་སྒང་ནས་གཏམ་བཤད་གནང་ཡ་ཅིག་འདུག་དེ་གི་ཁོ་རང་གི་ཅིག་བསམ་ཚུལ་གསར་པ་འདྲ་བོ་ག་རེ་ག་རེ་ཅིག་ཡོང་གི་འདུག་གསུང་གི་འདུག་ད་དེ་ཁོ་རང་གི་བསམ་ཚུལ་དེ་ང་ཚོ་མན་ཇུ་སྐབས་ལ་རྒྱ་མི་གི་བློན་ཆེན་ཀྲའོ་ཨར་ཧྥུང་གིས་ཁམས་ཕྱོགས་དང་ད་རྒྱ་ནག་གི་རྒྱ་རིགས་ལ་བཞུགས་ཡག་གི་ལམ་ལུགས། ད་སྤྱིར་བཏང་བྱས་ན་མདོར་བསྡུས་བྱས་ན་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་སྲིད་ཇུས་དེ་ལ་ཡིན་ན་ཧ་ཅང་གི་ག་རེ་ཟེར་དགོས་རེད། ཅིག་ཁོ་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་བསྟན་སོང་། དེ་མི་རིགས་སྲིད་ཇུས་ལ་ཡིན་ན་དེ་གི་ཐོག་ནས་དར་སྤེལ་བཏང་ཡ་དང་དེ་གི་སྲིད་ཇུས་གཞི་རྩ་བྱས་ནས་ག་རེ་ཟེར་མ་འོངས་པའི་མི་རིགས་ཁག་གི་གནས་སྟངས་ལ་ཡིན་ན་ཀོ་ཅིག་ཐབས་ལམ་འཚོལ་ཡ་ཡོད་རེད་མདོག་མདོག་བྱས་སོང་བ་ནས། ཚོགས་འདུ་ཐོག་ལ་ཡིན་ན་ངས་དེ་ལ་དགག་ལན་སྤྲད་ནས་དགག་པ་བརྒྱབ་ཡིན། རེད། ཁོ་རང་གིས་དང་པོ་མི་སེར་སྤེལ་ཡུལ་ལམ་ལུགས་ཟེར་གྱི་དེ་ལབ་གི་མི་འདུག་དེ་ལ་སྙན་པོ་ཅིག་གི་ཐོག་ནས་རྒྱ་རིགས་ཀྱི་ད་རིག་གཞུང་གཙོ་བོ་གི་གཙོ་གྲས་རིག་གཞུང་ལ་ཡིན་ན་ཕར་འཇུག་དགོས་ཀྱི་རེད་ཟེར་ཡ་ཅིག་ལྟ་བ་བཤད་སོང་བ་ནས། དེ་ངས་ཁྱེད་རང་གི་གཙོ་གྲས་ཀྱི་མི་རིགས་ཁག་གི་རིག་གཞུང་ལ་མི་རིགས་གཞན་གྱི་རིག་གཞུང་དེ་འཇུག་ཕར་འགྱུར་བ་གཏང་དགོས་ཀྱི་ཡོད་ན། དེ་མདོར་བསྡུས་བཤད་ན་དེ་མི་སེར་སྤེལ་ཡུལ་གྱི་ལམ་ལུགས་རེད་ཟེར་ངས་དགག་པ་བརྒྱབ་ཡིན། རེད། དེ་དགག་པ་དེ་བརྒྱབ་ཡོང་དུས་དེ་ཁོ་ཞུ་ཁོ་རང་གིས་ཁོ་རང་ཞིབ་འཇུག་པ་ཅིག་ཡིན། མི་རིགས་ཁག་དང་སུ་འདྲ་ཅིག་ཡིན་ན་རེད། ཁོ་རང་གིས་ཞིབ་འཇུག་གི་ཐོག་ནས་སྐད་ཆ་བཤད་གི་ཡོད་མི་ཞིག་ཁོ་རང་གི་ལྟ་ཕྱོགས་ལྟ་བ་དེ་འདྲ་ཅིག་ཡིན་ཟེར་ཁོ་རང་གིས་དེ་འདྲ་འཛིན་གི་མེད། ཁྱེད་རང་ཚོ་གི་ལྟ་བ་དེ་བཤད་པ་དེ་ཁོ་དངོས་གནས་དྲང་གནས་ཀྱི་རྒྱ་མི་མིན་པ་ཅིག་གིས་རྒྱ་མི་གི་མི་རིགས་ཁག་ལ་སྲིད་ཇུས་སྤེལ་སྟངས་དེ་རྒྱ་རིགས་ཀྱི་ལྟ་བ་ཅིག་ཡོད་རེད། མི་རིགས་གཞན་དག་གིས་དེ་ལ་ལྟ་བ་ག་འདྲ་ཅིག་འཛིན་པ་དེ་ཁོ་ད་རེས་ཧ་གོ་བ་དེ་དངོས་གནས་ཁོ་རང་ལ་གྲུབ་འབྲས་ཆེ་ཤོས་དེ་ཡིན། རེད། གཞུག་གུ་ལ་ཡིན་ན་ཁོ་རང་གིས་ང་ཚོ་བོད་རིགས་ཚོ་གི་དཔེར་ན་ཨོ་སི་ཀྲེ་ལི་ཡ་གི་བོད་རྒྱ་འབྲེལ་མཐུད་པ་ཟླ་སྒྲོན་ལགས་ལ་གསུངས་ཤག་ག་རེ་གསུངས་འདུག་ཟེར་ན། བོད་རིགས་ཚོ་མཉམ་དུ་ལ་ད་རིང་ཉི་མ་གཉིས་ཀྱི་ཚོགས་འདུ་ནང་ལ་བོད་རིགས་ཚོ་མཉམ་དུ་ལ་ཡིན་ན་ཁོ་འབྲེལ་བ་བྱས་ནས་ཚོགས་འདུ་ནང་གཏམ་བཤད་དུ་ཕར་ཚུར་སྐད་ཆ་བཤད་ཡོང་དུས། ཁོ་གིས་སྔས་མ་མ་ཤེས་ཡ་ཁོ་རང་གི་ཞིབ་འཇུག་གི་དེ་གི་ཐོག་ནས་ཡང་སྔས་མ་མ་ཤེས་ཡ་མང་པོ་ཅིག་གི་གནས་ཚུལ་དེ་ཤེས་སོང་། མ་འོངས་པ་ཁོ་རང་ལ་ཡིན་ན་ཞིབ་འཇུག་བྱེད་ཡ་ལ་དང་ཁོ་རང་གི་ལས་དོན་ཐོག་ལ་ཡིན་ན་ཕན་ཆེན་པོ་ཐོགས་ས་རེད་ཟེར་ནས་དེ་འདྲ་ཅིག་གི་ཁོ་རང་ལྟ་བ་སླེབས་སོང་། ལགས་སོ། དེ་དོན་གྲུབ་རྒྱལ་པོ་ལགས། ད་དུས་ཚོད་མང་པོ་ཞིག་མི་འདུག་ད་ཐེངས་རྡ་རམ་ས་ལ་ཚོགས་འདུའི་སྟེང་ལ་ཐའེ་ཝན་གྱི་སྐུ་མགྲོན་ཅིག་གིས་གཏམ་བཤད་དང་དམིགས་བསལ་གྱི་གཏམ་བཤད་ཅིག་གནང་བའི་གནས་ཚུལ་ཅིག་འདུག་ཁོ་རང་གི་ནང་དོན་གཙོ་བོ་དེ་ག་རེ་རེད། མདོར་བསྡུས་ཅིག་གསུང་རོགས་གནང་། ད་ལྟ་ཐའེ་ཝན་ནས་གཏམ་བཤད་གནང་མཁན་ད་ལྟ་སློབ་དཔོན་ཁྲོང་པིན་ལིན་ཁོ་རང་ཆགས་ཀྱི་ཡོད་རེད། ད་ཁོ་རང་གིས་གསུང་ཡ་བྱས་ན་མང་ཆེ་ད་ཏོག་ཙམ་བཟང་ཕྱོགས་ཐོག་ནས་འགྲེལ་བཤད་ཤུགས་ཆེ་བ་རྒྱག་གི་འདུག་ཁོ་རང་གིས་གསུང་ཡ་དེ་གཙོ་བོ་ད་ག་རང་ད་ཞི་ཅིན་ཕིང་ཁོ་རང་གི་པཱ་ལགས་ཀྱི་རྒྱབ་ལྗོངས་ཞི་ཅོང་ཞུན་གྱི་རྒྱབ་ལྗོངས་ལོ་རྒྱུས་དང་སྔོན་མ་མའོ་སྐབས་ལ་མྱངས་པའི་མྱངས་རབས་དང་ཨ་ནི་དེ་ནས་ད་ལྟའི་ཆར་ད་ལྟ་ཞི་ཅིན་ཕིང་གི་བཟའ་ཟླ་ནང་ཆོས་དད་པ་ཡོད་མཁན་ཅིག་ཡིན་པ་དང་ཨ་ནི་སྤྱི་བཏང་ནས་ཞི་ཅིན་ཕིང་ཁོ་རང་ད་ལྟ་གི་ག་ལབ་རེད། ནམ་རྒྱུན་ཁོ་གཤིས་ཀ་རེད། གུ་ཡངས་ལོས་རེད། དེའི་ཆེད་ཨ་ནི་རྩ་བའི་སྤྱི་བཏང་ནས་མ་འོངས་པ་ཁོ་རང་འགོ་ཁྲིད་བྱས་པ་ཡིན་ན་ཨ་ནི་ད་སྤྱི་བཏང་ནས་ཁོ་རང་ད་ནམ་རྒྱུན་གཞན་པ་དང་མ་འདྲ་བ་དམག་དང་གང་ཅིའི་ཐོག་ལ་ཁོ་རང་གི་ཤུགས་རྐྱེན་ག་ལ་གང་འཚམ་ཡོད་པ་བྱས། དེ་འདྲ་སོང་ཙང་མང་པོ་ཅིག་ལ་ལྟ་དུས་སྐབས་ལ་ད་ཏོག་ཙམ་ཁ་ལོ་ག་ཞུ་དགོས་རེད། བོད་གུ་ཡངས་དང་བོད་ཀྱི་སྲིད་བྱུས་ཐོག་ལ་འགྱུར་བ་ཏོག་ཙམ་འགྲོ་ཡའི་རེ་བ་ཡོད་རེད་ལབ་ནས་ཁོ་རང་ད་ལྟ་དགོངས་པ་བཞེས་ཕྱོགས་དེ་འདྲ་རེད་ཤག་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དོན་གྲུབ་རྒྱལ་པོ་ལགས་དང་ཡང་སུད་སི་ནང་དུ་རྟེན་གཞི་བྱས་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་བློ་བཟང་ཉི་མ་ལགས་རྣམ་གཉིས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་ནས་ཡང་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱི་མི་ཚེའི་ལོ་རྒྱུས་དང་ད་དངོས་པོ་ཀུན་གྱི་རང་བཞིན་ཞེས་པའི་དཔེ་དེབ་ཀྱི་སྐོར་ནས་བཅར་འདྲི་ཞུས་པ་ཞིག་སྟོན་རྒྱུ་ཡིན་པས་ཚང་མས་དེ་ལ་གཟིགས་པར་ཞུ། ད་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།